ད་ཉེ་ཉོན། ཉེ་ཉོན་བརྒྱད་པ་གཡོ་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། གཡོ་གང་ཞེ་ན་ཟེར་དུས་ད་ཉེ་ཉོན་20ཡོད་པའི་ནང་ནས་གཡོ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་སྐད་ཆ་དྲི་བ་བཏང་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས་ཉེས་པ་ཡང་དག་པར་སྐྱོང་བ་སྟེ། ད་འདི་ལ་མཚན་ཉིད་ཟུར་གསུམ་འདྲ་བོ་ཆགས་འགྲོ་འདུག་འགྲེལ་པ་རྒྱབ་ཏུ་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས་ཟེར་དང་པོར་བཤད། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་ཟེར་གཉིས་པ་ལ་བཤད། ཉེས་པ་ཡང་དག་པར་སྐྱོང་བ་ཟེར་གསུམ་པ་ལ་བཤད། བྱས་ཙང་ད། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས་ཏེ། དེ་ནས་རྩ་བ། འདོད་ཆགས་དང་གཏི་མུག་རང་ཡིན་མཁན་ཟེར་བ་རེད། དེ་ནས་རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་ཏེ། ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས། རང་ལ་སྐྱོན་ཡོད་ན་ཡང་མེད་མདོག་བྱེད། མེད་མདོག་མདོག་བྱེད། ཉེས་པ་ཡང་དག་པར་སྐྱོང་བ་སྟེ། དེ་ནས་སྐྱོན་དེ་རང་སེམས་དང་ནམ་ཡང་ཁ་བྲལ་བར་མི་བྱེད་པའི་སེམས་བྱུང་ལ་གཡོ་ཟེར་གྱི་རེད་ཟེར་གྱི་རེད། ད་གཡོ་དེ་དོན་ཚན་གསུམ་འདྲ་བོ་ཐོག་ནས་བཤད་ཐུབ་ཀྱི་རེད། རྩ་བ་དེ། རྩ་བ་འདོད་ཆགས་དང་གཏི་མུག་རང་ཡིན་མཁན་གྱི། དེའི་སྟེང་དུ་ནོར་དང་ལོངས་སྤྱོད་ལ་དགའ་དྲགས། ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས། དེ་ནས་རང་ལ་སྐྱོན་ཡོད་ན་ཡང་མེད་མདོག་མདོག་བྱེད། དེ་ནས་སྐྱོན་དེ་རང་སེམས་དང་ནམ་ཡང་ཁ་བྲལ་བར་མི་བྱེད་པའི་སེམས་བྱུང་དེ་ལ་དེ་ནི་གཡོ་ཟེར་གྱི་རེད་ཟེར་བ་རེད། མཚན་ཉིད་གསུམ་ཟུར་གསུམ་ཡོང་གི་འདུག་བ། འདོད་ཆགས་གཏི་མུག་གི། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས་ཟེར་དང་པོར་བཤད་རྒྱུ་བྱས། དེ་ནས་རྙེད་པ་དང་བཀུར་སྟི་ལྷག་པར་ཆགས་ནས་ཟེར་ནས་གཉིས་པ་ལ་བཤད་རྒྱུ་བྱས། ཉེས་པ་ཡང་དག་པར་སྐྱོང་བ་ཟེར་ན་གསུམ་པ་རེད། ད་ཉེས་པ་ཡང་དག་པར་སྐྱོང་བ་ཟེར་ན་སྐྱོན་བདག་པོ་བརྒྱབ་བཞག་པ་རེད། ཁོ་ག་རེ་ཟེར་ན། དེ་ནས་ད་སྐྱོན་ཡོད་མདོག་མདོག་བྱས་ན་དེ་ནས་ནོར་དང་གོ་ས་མཐོན་པོ་རག་གི་ཡོད་མ་རེད། དེ་ད་སྐྱོན་དེ་ཚོ་མེད་མདོག་མདོག་སྐྱོན་དེ་ཚོ་ཨ་ནི་བདག་པོ་བརྒྱབ། མེད་མདོག་མདོག་བྱས། བདག་པོ་བརྒྱབ་བྱས་སོང་རེད་བ། བྱས་ཙང་གཏི་མུག་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས་ཟེར་ན་དང་པོར་བཤད་རྒྱུ་བྱས། རྙེད་པ་དང་བཀུར་སྟི་ལྷག་པར་གཉིས་པ་ལ་བཤད་རྒྱུ་བྱས། ཉེས་པ་ཡང་དག་པར་སྐྱོང་བ་གསུམ་པར་བཤད་རྒྱུ་བྱས། དེ་ནི་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས་ཏེ། རྩ་བ་འདོད་ཆགས་དང་གཏི་མུག་རང་ཡིན་མཁན། ཞེས། རྙེད་པ་དང་བཀུར་སྟི་ལྷག་པར་ཆགས་ནས་ཏེ། དེའི་སྟེང་དུ་ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས་རང་ལ་སྐྱོན་ཡོད་ན་ཡང་མེད་མདོག་མདོག་བྱས། ཉེས་པ་ཡང་དག་པར་སྐྱོང་བ་སྟེ། དེ་ནི་སྐྱོན་དེ་རང་སེམས་དང་ནམ་ཡང་ཁ་བྲལ་བར་མི་བྱེད་པའི་སེམས་བྱུང་དེ་ལ་ཨ་ནི་གཡོ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་བྱེད་ལས་རེད། ཡང་དག་པའི་གདམས་ངག་རྙེད་པའི་བར་དུ་གཅོད་པའི་ལས་ཅན་ནོ་སྟེ། དེ་ནི་གཡོ་ཟེར་མཁན་དེ་རང་ལ་ཡོད་པ་ཡིན་ན་ཨ་ནི་གཞན་ལས་ཆོས་ཐོབ་པ་ལ་བར་ཆད་བྱེད་ཀྱི་ཡོད་རེད། ད་ཁོ་ག་རེ་ཟེར་ན། སོ་སོ་ད་སྐྱོན་མེད་མདོག་མདོག་བྱས་པ། སོ་སོ་ད་སྐྱོན་མེད་མདོག་མདོག་བྱས་བསྡད་པ་ཡིན་དུས་དེ་ནི་གཞན་རྩ་ལ་ཆོས་ཞུ་གར་འགྲོ་ག་བྱས་ན་ནི་མ་ཤེས་པའི་སྐྱོན་ཡོད་ཀྱི་རེད་བསམ་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་དེ་ནི་ཆོས་ཐོབ་པ་ལ་བར་ཆད་བྱེད་ཀྱི་རེད་ཟེར་གྱི་རེད། ཡང་དག་པའི་གདམས་ངག་རྙེད་པའི་བར་དུ་བྱེད་པའི་ལས་ཅན་ནོ་སྟེ། གཡོ་ཟེར་མཁན་དེ་རང་ལ་ཡོད་ན་དེ་ནི་གཞན་ལས་ཆོས་ཐོབ་པ་ལ་བར་ཆད་བྱེད་ཀྱི་རེད་ཟེར་གྱི་རེད། འོ་འདི་གཡོ་ཞེས་ད་རྒྱགས་པ། སེམས་བྱུང་20། ཉེ་ཉོན་20ཐམ་པ་ནང་ནས་དགུ་པ་རྒྱགས་པ་རེད། རྒྱགས་པ་བཤད་པ་ལ། དེ་ནས་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ་རེད། རྒྱགས་པ་གང་ཞེ་ན་ཟེར། རྒྱགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ང་རྒྱལ་དང་རྒྱགས་པ་གཉིས་པོ་དེ་སྤྱིར་བཏང་ནས་དེ་ནས་སྤོབས་པ་མཐོ་པོའི་སྐད་ཆ་རེད། ད་ང་རྒྱལ་དེ་གིས་གཞན་ལ་ལྟོས་ནས་ང་དགའ་རོགས་རེད་འདུག་བསམ་པའི་སྤོབས་པ་མཐོན་པོ་བྱེད་མཁན་དེ་རེད། འདི་རྒྱགས་པ་དེ་གིས་རང་ རང་ལ་ཡོད་པའི་ཡོན་ཏན་དེ་ཚོ་ལ་བརྟེན་ནས་ང་དགའ་རོགས་རེད་འདུག་སྙམ་དུ་བསམ་གྱི་ཡོད། དེ་རྒྱགས་པ་དེ་རེད། བྱས་ཙང་རྒྱགས་པ་ལ་མཚན་ཉིད་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རྒྱགས་པ་གང་ཞེ་ན་ཟེར་བ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི། ནད་མེད་པ་དང་ལང་ཚོ་ལ་བརྟེན་ཅིང་ཚེ་རིང་བའི་མཚན་མ་དང་ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་གང་ཡང་རུང་བ་མཐོང་ནས། འདོད་ཆགས་ཀྱི་ཆར་གཏོགས་པའི་དགའ་བ་དང་ཡིད་བདེ་བ་ཟེར་ཏེ་བར་དུ་རེད། མཚན་ཉིད། ཨ་ནི་འགྲེལ་པ་བརྒྱབ་དུས་འདོད་ཆགས་ཀྱི་ཆར་གཏོགས་པའི་ཟེར་དང་པོར་བཤད། དེ་ནས་ནད་མེད་པ་དང་ལང་ཚོ་བབ་པ་ལ་བརྟེན་ཅིང་ཚེ་རིང་བའི་མཚན་མ་དང་ཟག་པ་དང་བཅས་པའི་ཕུན་སུམ་ཚོགས་པའི་གང་ཡང་རུང་བ་མཐོང་ནས་ཟེར་ནས་གཉིས་པ་ལ་བཤད། ཨ་ནི་དགའ་བ་དང་ཡིད་བདེ་བ་ཟེར་གསུམ་པ་ལ་བཤད་རེད། ད་འདོད་ཆགས་ཀྱི་ཆར་གཏོགས་པའི་སྟེ། རྩ་བ་འདོད་ཆགས་རང་ཡིན་མཁན་ཟེར་བ་རེད། དེ་ནས་དེའི་སྟེང་དུ་ནད་མེད་པ་དང་ལང་ཚོ་བབ་པ་ལ་བརྟེན་ཅིང་སྟེ། དེ་ནས་ཏེ་ལུས་ལ་ན་ཚ་མེད་པ། ན་ཚོད་གཞོན་ནུ་དང་ཕོ་གསར་ཡིན་པ། ཚེ་རིང་བའི་མཚན་མ་སྟེ་མོ་དང་རྩིས་སོགས་ལ་བརྟེན་ནས་སོ་སོ་ཚེ་རིང་པོ་བསྡད་ཀྱི་རྒྱུ་མཚན་ཡོད་པ། དེ་ནས་ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་གང་ཡང་རུང་བ་མཐོང་ནས་ཏེ། དེ་ནས་རང་གི་གཟུགས་རིག་པ་ཡག་པོ་ལོངས་སྤྱོད་ཆེན་པོ་དབང་ཆ་ཆེན་པོ་ཡོད་པ་ལ་སོགས་པ་རང་ལ་ཡོད་པའི་ཨ་ནི་རང་ལ་ཡོད་པའི་ཡོན་ཏན་དེ་ཚོ་མཐོང་ནས་ཡོན་ཏན་ཚོ་མཐོང་བྱེད། ད་འདི་ལ་དེར་བ་ག་སུ་རེད། འདོད་ཆགས་ཀྱི་ཆར་གཏོགས་པའི་སྟེ་རྩ་བ་འདོད་ཆགས་རང་ཡིན་པ་ལ། དེའི་སྟེང་དུ་ཁྱད་ཆོས་ནད་མེད་པ་དང་ལང་ཚོ་དར་ལ་བབ་པ་བསྟན་ཅིང་སྟེ། ཨ་ནི་ལུས་ལ་ན་ཚ་མེད་པ། ལོ་ཚོད་གཞོན་ནུ་ཡིན་པ་ཕོ་གསར་ཡིན་པ། དེ་ནས་ཚེ་རིང་བའི་མཚན་མ་ཟེར་ན་ད་དེ་ནས་མོ་དང་རྩིས་བརྒྱབ་ནས་ཚེ་རིང་པོ་བསྡད་ཐུབ་ཡས་ཡོད་པའི་རྒྱུ་མཚན་ཡོད་པ། དེའི་སྟེང་དུ་ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་གང་ཡང་རུང་བ་མཐོང་ནས་དེ་ནི་རང་གི་རིགས། རང་གི་གཟུགས། ཨ་ནི་རང་གི་རིག་པ་ཡག་པོ་ཡོད་པ། ལོངས་སྤྱོད་ཆེན་པོ་ཡོད་པ། དབང་ཆ་ཆེན་པོ་ཡོད་པ་ལ་སོགས་པ་དེ་ནི་མཐོང་བྱེད། མཐོང་ནས་དགའ་བ་དང་ཡིད་བདེ་བ་སྟེ། དེ་ནས་མཐོང་ནས་ཨ་ནི་ཡོན་ཏན་དེ་ཚོ་ལ་ཞེན་ཆགས། ཡོན་ཏན་དེ་ཚོ་ལ་ཞེན་ཆགས་ཆེ་དྲགས་པའི་རྐྱེན་གྱིས་ང་དགའ་རབ་རེད་འདུག་སྙམ་དུ་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་ཨ་ནི་རྒྱགས་པ་ཟེར་གྱི་རེད་ཟེར་བ་རེད། ད་གང་ལྟར་གཅིག་པུ་འདི་ཚང་མ་མཉམ་དུ་དགོས་མ་རེད། ནད་མེད་པ། ནད་མེད་པ། ད་འདོད་ཆགས་ཀྱི་ཆར་གཏོགས་པའི་ནད་མེད་པ་དགའ་བ་དང་ཡིད་བདེ་བ་བྱུང་ན་འགྲིག་གི་ཡོད་རེད། དཔེར་ན། ང་དེ་ནི་རང་དེ་དཔེར་ན་རང་ལ་ན་ཚ་མེད་པ་མཐོང་དུས། རང་ལ་ན་ཚ་མེད་པ་མཐོང་འགྲོ་དུས་ག་ལ་ན་ཚ་མེད་པ་དེ་ལ་ཞེན་ཆགས་ཆེ་དྲགས་ནས་འོ་ད་ང་ན་ཚ་མེད་པ་དགའ་རབ་རེད་འདུག་སྙམ་པའི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་ཡང་རྒྱགས་པ་ཟེར་གྱི་རེད། ཡང་ན་དེ་ནས་ཕོ་གསར་འདྲ་པོ་ཅིག་ལང་ཚོ་ལ་བབ་ཅིང་བབ་པ་ལ་བརྟེན་ཅིང་ཟེར་ན་དེ་ནི་ལོ་ཚོད་གཞོན་ནུ་དང་ཕོ་གསར་ཡིན་པའི་ལྟ་བུ། ཨ་ནི་རང་ལོ་ཚོད་གཞོན་ནུ་ཡིན་པ་ཕོ་གསར་ཡིན་པ་ལ་ལྟ་ནས་ཨ་ནི་དེ་ལ་ཞེན་ཆགས་ཆེ་དྲགས་ནས་ང་ཕོ་གསར་ང་དགའ་རོགས་རེད་འདུག་སྙམ་པའི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་ཡང་རྒྱགས་པ་ཟེར་གྱི་རེད། ཚེ་རིང་བའི་མཚན་མ་ཟེར་དུས། ཚེ་རིང་བའི་མཚན་མ་ཟེར་དུས་དེ་རྒྱུ་མཚན་རེད་བ། མོ་བརྒྱབ་ནས་ཁྱོད་རང་ཚེ་རིང་པོ་བསྡད་ས་རེད། ཁྱེད་རང་ཚེ་རིང་པོ་ཐུབ་ས་རེད། རྩིས་བརྒྱབ་ནས་ཁྱོད་རང་ཚེ་རིང་པོ་ཐུབ་ས་རེད་ཟེར་རྒྱུ་མཚན་གྱི་དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཨ་ནི། ཚེ་རིང་པོ་བསྡད་རྒྱུ་ལ་ཞེན་ཆགས་ཆེ་དྲགས་ནས་ཨ་ནི་ང་དགའ་རོགས་རེད་འདུག་སྙམ་པའི་དེ་ནི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་ཨ་ནི་ད་རྒྱགས་པ་ཟེར་གྱི་རེད་ཟེར། འདི་ཚང་མ་སོ་སོ་སྦྱར་ན་འགྲིག་མཉམ་དུ་སྦྱར་ན་འགྲིག་རེད། ཡ་ད། རྒྱགས་པ་ཟེར་དེ་རེད་བ། ནན་རྒྱུ་ད་ཁོ་སྤོབས་པ་ཐོབ་པ་རེད། ད་སྤོབས་པ་ཐོབ་པའི་སེམས་བྱུང་དེ་རེད། རང་གི་རང་ལ་ཡོད་པའི་ཡོན་ཏན་དེ་ཚོ་ལ་བརྟེན་ནས་རང་ལ་ཡོད་པའི་ཡོན་ཏན་དེ་ཚོ་ལ་བརྟེན་ནས་ང་དགའ་རོགས་རེད་འདུག་སྙམ་པའི་དེ་ནས་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་རྒྱགས་པ་ཟེར་གྱི་རེད་བ། ང་རྒྱལ་ཟེར་ན་གཞན་ལ་རེད། གཞན་ལ་ལྟོས་ནས་ རང་རིགས་མཐོ་བ་རེད་འདུག་བསམ་པ་ལྟ་བུའི་ང་རྒྱལ། གཞན་ལ་ལྟོས་ནས་ང་རང་ཡོན་ཏན་ཆེ་བ་རེད་འདུག་བསམ་ན་དེ་ང་རྒྱལ་རེད། ད་འདི་རྒྱགས་པ་རེད་བ། རྒྱགས་པ་དེ་རང་ལ་ཡོད་པའི་ཡོན་ཏན་དེ་ཚོ་ལ་བལྟས་ནས། རང་ལ་ཡོད་པའི་ཡོན་ཏན་དེ་ཚོ་ལ་ཨ་ནི་དགའ་དྲགས་ཞེན་ཆགས་ཆེ་དྲགས་ནས་ང་དགའ་རོགས་རེད་འདུག་སྙམ་པའི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་རྒྱགས་པ་ཟེར་གྱི་རེད། ཡ་ད། འདོད་ཆགས་ཀྱི་ཆར་གཏོགས་པའི་སྟེ། རྩ་བ། འདོད་ཆགས་རང་ཡིན་མཁན་བྱས། དེའི་སྟེང་དུ། ནད་མེད་པ་དང་ལང་ཚོ་འཕགས་པ་ལ་བལྟས་ཅིང་སྟེ། རང་ལ། རང་གི་ལུས་ལ་ན་ཚ་མེད་པ་དང་། ཨ་ནི་རང་ད་ལྟ་ཕོ་གསར་ཡིན་པ་དང་གཞོན་ནུ་ཡིན་པ་དང་། ཚེ་རིང་བའི་མཚན་མ་སྟེ། མོ་དང་རྩིས་ལ། མོ་དང་རྩིས་བརྒྱབ་པ་ལ་བརྟེན་ནས་ཚེ་རིང་པོ་ཐུབ་པའི་རྒྱུ་མཚན་ཡོད་པ་དང་། ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་གང་ཡང་རུང་བ་མཐོང་ནས་ཏེ། ཨ་ནི་རིགས་ཡག་པོ་ལྟ་བུ། གཟུགས་མཛེས་པོ་ལྟ་བུ། རིག་པ་ཡག་པོ་ལྟ་བུ། ལོངས་སྤྱོད་ཆེན་པོ་ལྟ་བུ། དབང་ཆ་ཆེན་པོ་ལ་སོགས་པ། ཨ་ནི་དེ་ཚོ་རང་ལ་ཡོད་པར་མཐོང་བྱས། མཐོང་ནས་དགའ་བ་དང་ཡིད་བདེ་བ་སྟེ། ཨ་ནི་དེ་ཚོ་ལ་ཞེན་ཆགས་ཆེ་དྲགས་ནས་ང་དགའ་རོགས་རེད་འདུག་སྙམ་དུ། ཨ་ནི་སྙམ་དུ་བསམ་པའི། སྙམ་པའི། ང་དགའ་རོགས་རེད་འདུག་སྙམ་དུ་བསམ་པའི་སྤོབས་པ་ཐོབ་པའི། སྤོབས་པ་མཐོན་པོ་ཡོད་པའི་སེམས་བྱུང་དེ་ལ་ཨ་ནི་རྒྱགས་པ་ཟེར་གྱི་རེད་ཟེར་གྱི། གང་ཡང་རུང་བ་རེད་དེ། གང་ཡང་རུང་བ། ནད་མེད་པ། གང་ཡང་རུང་བ་ནད་མེད་པ་ལྟ་བུ་མཐོང་ནས་དགའ་བ་དང་། འདི་དགའ་བ་དང་ཡིད་བདེ་བ་ཟེར་དེ་ཚོར་བ་དགའ་བ་དང་ཡིད་བདེ་བ་མ་རེད། འདི་ལ་ཞེན་ཆགས་ལ་ཟེར་བ། ཞེན་ཆགས་ལ། བྱས་ཙང་འདི་མ་འདྲེས་པ་བྱེད་དགོས་རེད། འདི་ལ་ཞེན་ཆགས་ལ་རེད། དགའ་དྲགས་པའི། ད་དཔེར་ན་རང་། དེ་ནས་རང་རྩིས་བརྒྱབ་ནས་ཚེ་རིང་པོ་ཐུབ་པའི་རྒྱུ་མཚན་ཡོད་པ། རང་དེ་མོ་བརྒྱབ་ནས་ཚེ་རིང་པོ་ཐུབ་པའི་རྒྱུ་མཚན་ཡོད་ན། དེ་ལ་ཞེན་ཆགས་ཆེ་དྲགས་ནས་འོ་ད་ང་དགའ་རོགས་རེད་འདུག་སྙམ་པའི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་རྒྱགས་པ་ཟེར་གྱི་རེད་ཟེར་གྱི་རེད། འོ་འདི་རེད། འདོད་ཆགས་ཀྱི་ཆར་གཏོགས་པ་ལྔས་ནས་ཀྱི་འདོད་ཆགས་ཀྱི་ཆར། ཅེས་དགའ་བ་དང་ཡིད་བདེ་བ་ཟེར་ན་ཞེན་ཆགས་རེད། ཞེན་ཆགས། དེ་ནས་དཔེར་ན། རང་ལ་རིགས་ཡག་པོ་ཡོད་པ་ཡིན་ན། རང་ལ་རིགས་ཡག་པོ་ཡོད་པ་དེ་ལ་ཞེན་ཆགས་བྱས་ནས་ང་དགའ་རོགས་རེད་འདུག་སྙམ་པའི་སྤོབས་པ་ཐོབ་པའི་སེམས་བྱུང་། ཡང་ན་རང་ལ་ལོངས་སྤྱོད་ཆེན་པོ་ཡོད་པ་ཡིན་ན། ད་ང་རང་ལ་ལོངས་སྤྱོད་ཆེན་པོ་ཡོད་པ་ཡིན་ན། ཨ་ནི་ལོངས་སྤྱོད་ཆེན་པོ་དེ་ལ་དགའ་དྲགས་ཞེན་ཆགས་ཆེ་དྲགས་ནས་ང་དགའ་རོགས་རེད་འདུག་སྙམ་དུ་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་ཡང་དེ་ནི་རྒྱགས་པ་ཟེར་གྱི་རེད། དེ་ཚང་མར་སྦྱར་རྒྱུ་རེད། མདོར་ན་དེ་རེད་ད། མདོར་ན་ད་མདོར་བསྡུས་ན་དེ་ནས་རྩ་བ་འདོད་ཆགས་ཀྱི། འདོད་ཆགས་རང་ཡིན་པ་ལ། ཨ་ནི་དེའི་སྟེང་དུ་རང་ལ་ཡོད་པའི་ཡོན་ཏན་དེ་ཚོ་ལ་དགའ་དྲགས་ཞེན་ཆགས་ཆེ་དྲགས་ནས་ང་དགའ་རོགས་རེད་འདུག་སྙམ་དུ་བསམ་པའི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ། ཨ་ནི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་ད་རྒྱགས་པ་ཟེར་གྱི་རེད་ཟེར་བ་རེད། དེ་རེད། དེ་དཔེར་འདི་དཔེར་བརྗོད་རེད་ད། རང་ལ་ཡོད་པའི་ཡོན་ཏན་དེ་ཚོ་དཔེར་བརྗོད་རེད། དཔེར་ན་ནད་མེད་པ་ལྟ་བུ་དེ། དེ་ནི་དཔེར་བརྗོད་ཅིག་རེད། ཕོ་གསར། ལང་ཚོ་ཕོ་གསར་དང་གཞོན་ནུ་ཡིན་པ་ལྟ་བུ་ཡང་རང་ལ་ཡོད་པའི་ཡོན་ཏན་ཅིག་རེད། ཚེ་རིང་པོ་ཐུབ་པའི་གི་རྒྱུ་མཚན་ཡོད་པ་ལྟ་བུ་དེ་ཚོ་ཚང་མ་རང་ལ་ཡོད་པའི་ཡོན་ཏན་རེད། ད་སྙིང་དོན་གྱི་བསྡུ་དགོས། འདི་འདྲ་རིང་པོ་ལབ་དགོས་མ་རེད། ད་ང་ཚོ་འདི་ཚོ་དཔེར་བརྗོད་རེད་བ། ཨ་ནི་ད་རྒྱགས་པ་ཟེར་ན་ག་འདྲ་ཅིག་རེད་ཟེར་ན། རྩ་བ་འདོད་ཆགས་ཀྱི་ཁོངས་གཏོགས་རང་ཡིན་མཁན། དེའི་སྟེང་དུ་ཨ་ནི་རང་ལ་ཡོད་པའི་ཡོན་ཏན་དེ་ཚོ་ལ་དགའ་དྲགས་ནས། ཞེན་ཆགས་ཆེ་དྲགས། དགའ་དྲགས་པ་ཞེན་ཆགས་ཆེ་དྲགས་ནས་ད་ང་དགའ་རོགས་རེད་འདུག་སྙམ་དུ་བསམ་པའི་སྤོབས་པ་ཐོབ་པའི། སྤོབས་པ་མཐོན་པོ་ཡོད་པའི་ཨ་ནི་སེམས་བྱུང་དེ་ལ་རྒྱགས་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་རང་ལ་ཡོད་པའི་ཡོན་ཏན་ནི་མང་པོ་ཡོང་གི་རེད་བ། ནད་མེད་པ་ལྟ་བུ་རང་ལ་ཡོད་པའི་ཡོན་ཏན་རེད། ལང་ཚོ་ལ་བབ་པ་ལ་བརྟེན་ཅིང་རང་ཕོ་གསར་ཡིན་པ་གཞོན་ནུ་ཡིན་པ་ལྟ་བུ་ཡང་རང་ལ་ཡོད་པའི་ཡོན་ཏན་རེད། ཚེ་རིང་བའི་མཚན་མ་ཟེར་ན་མོ་བརྒྱབ་རྩིས་བརྒྱབ་ནས་རང་ཚེ་རིང་པོ་ཐུབ་པའི་རྒྱུ་མཚན་ཡོད་པ་དེའང་རང་ལ་ཡོད་པའི་ཡོན་ཏན་རེད། ཨ་ནི་ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་ཟེར་དུས་ད་རང་ལ་རིགས་ཡག་པོ་ཡོད་པ་ལྟ་བུ། རང་ལ་གཟུགས་ཡག་པོ་ཡོད་པ་ལྟ་བུ། རང་ལ་ལོངས་སྤྱོད་ཆེན་པོ་ཡོད་པ་ལྟ་བུ། རང་ལ་དབང་ཆ་ཆེན་པོ་ཡོད་པ་ལྟ་བུ་ལ་སོགས་པ་རྣམས་ལ་དེ་ནི་དགའ་དྲགས་ཞེན་ཆགས་ཆེ་དྲགས་ནས་ད་ང་དགའ་རོགས་རེད་འདུག་སྙམ་དུ་བསམ་པའི་དེ་ནི་སྤོབས་པ་ཐོབ་པའི་སེམས་བྱུང་དེ་ལ་ཨ་ནི་རྒྱགས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་གཉིས་པ་བྱེད་ལས་རེད། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་ལས་ཀ་ག་རེ་ཡོད་རེད་ཟེར་ན། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་རྒྱགས་པ་རང་གི་སེམས་ལ་ཡོད་པ་ཡིན་ན། ཨ་ནི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ་སྟེ། རང་དང་རྒྱགས་པ་སེམས་ལ་ཡོད་པ་ཡིན་ན། ཨ་ནི་རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20་ཐམས་ཅད་རང་ལ་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་གོ། འོ་འདི་བཤད་སོང་། ད་དེ་ནས་ད་དེ་རེད་བ། བཅུ་པ་རྣམ་པར་འཚེ་བ་ཟེར། རྣམ་པར་འཚེ་བ་ཟེར། ད་རྣམ་པར་མི་འཚེ་བའི་ཁ་གཏད་རེད། རྣམ་པར་འཚེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། རྣམ་པར་འཚེ་བ་གང་ཞེ་ན་ཟེར། ད་རྣམ་པར་འཚེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་དུས། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཁོང་ཁྲོའི་ཆར་གཏོགས་པ། སྙིང་བརྩེ་བ་མེད་པ། སྙིང་རྗེ་བ་མེད་པ། བརྩེ་བ་མེད་པ་གསུམ་རེད། ད་དགའ་བའི་སེམས་གསུམ་རེད། འདི་དགའ་བའི་སེམས་གསུམ་ཡོད་འདི་ལ། དེ་ནས་ད་ཁོང་ཁྲོ་བའི་ཆར་གཏོགས་པ་སྟེ། རྩ་བ་ཁོང་ཁྲོ་རང་ཡིན། ཁོང་ཁྲོ་རང་ཡིན་པ་ལ། དེའི་སྟེང་དུ་སྙིང་བརྩེ་བ་མེད་པ་སྟེ། གཞན་སེམས་ཅན་གསོད་པའི་ལས་ལ་སོགས་པའི་གནོད་པ་རང་གིས་བྱས་པ་ལ་དགའ་བ་རེད། ད་དགའ་བའི་སེམས་བྱུང་རེད། ད་སྙིང་བརྩེ་བ་མེད། ད་ཁོང་ཁྲོའི་ཆར་གཏོགས་པ་སྟེ། རྩ་བ་ཁོང་ཁྲོ་རང་ཡིན་མཁན་བྱས། ཨ་ནི་དེའི་སྟེང་དུ་སྙིང་བརྩེ་བ་མེད་པ་སྟེ། གཞན་སེམས་ཅན་གསོད་པའི་ལས་ལ་སོགས་པའི་གནོད་པ་རང་གིས་བྱས་པ་ལ་དགའ་བ། གཅིག་རེད། སྙིང་རྗེ་བ་མེད་པ་སྟེ། དེ་ནས་སེམས་ཅན་གཞན་གསོད་དུ་འཇུག་པ་ལ་སོགས་པའི་ཨ་ནི་གནོད་པའི་ལས་བྱེད་དུ་འཇུག་པ་ལ་དགའ་བའི་སེམས་བྱུང་རེད། དགའ་བའི་སེམས་རེད། ད་རང་གིས་བསད་རྒྱུ་ལ་དགའ་བོ། ཁྱོད་རང་བསད་ཤོག་ཟེར་ན་བསད། གནོད་པ་བྱེད་བཅུག་པའི་ལས། གནོད་པ་བྱེད་ཀྱི་ལས་ཀ་བྱེད་བཅུག་པ་ལ་དགའ་བའི་སེམས་རེད། བྱས་ཙང་། ད་སྙིང་བརྩེ་བ་མེད་པ་སྟེ། དང་པོ་སྙིང་བརྩེ་བ་མེད་པ་སྟེ། རང་གི་དཔེར་ན་སེམས་ཅན་གཞན་གསོད་པའི་ལས་ལ་སོགས་པ་གནོད་པ་རང་གིས་བྱས་པ་ལ་ཡང་དགའ་བ། སྙིང་རྗེ་བ་མེད་པ་སྟེ། དེ་ནས་སེམས་ཅན་གཞན་གསོད་དུ་འཇུག་པ་ལ་སོགས་པའི་གནོད་པ་བྱེད་འཇུག་པ་ལ་དགའ་བ། སྙིང་བརྩེ་བ་མེད་པ་སྟེ། ཨ་ནི་སེམས་ཅན་གཞན་གསོད་པ་ལ་སོགས་པའི་གནོད་པ་བྱས་པ། ཨ་ནི་ད་དེ་རང་གིས་བརྒྱུད་སྐུལ་མ་བྱས་ན་ཡང་ཟེར་བ་རེད། རང་གིས་བརྒྱུད་སྐུལ་མ་བྱས་ན་གཅིག་སེམས་ཅན་གཞན་དག་གིས་སེམས་ཅན་གཞན་དག་བསད་པ་མཐོང་འགྲོ་དུས་ཡང་། དེ་ལ་རྒྱབ་སྐྱོར་དང་དེ་ནས་དགའ་བའི་སེམས་ཡོད་པ་དེ་འདྲ་ཟེར་གྱི་རེད། ཨ་ནི་ཡང་ན་ཐོས་པ་ཨམ་ཅོག་ཐོས་ན་ཡང་འགྲིག་རེད། གང་ལྟར་རེད། བརྩེ་བ་མེད་པ་ཟེར་ན། སེམས་ཅན་གཞན་གསོད་པ་ལ་སོགས་པའི་གནོད་པ་བྱས་པ་རང་གི་མིག་གིས་མཐོང་བ་དང་། རང་གི་ཨམ་ཅོག་ལ་ཐོས་སོང་ན། དེ་ལ་རྒྱབ་སྐྱོར་དང་དགའ་བའི་སེམས་བྱུང་དེ་ལ་ཨ་ནི་རྣམ་པར་འཚེ་བ་ཟེར་གྱི་རེད་ཟེར། རྣམ་པར་འཚེ་བ་ཟེར། མདོར་ན་འདི་ག་རེ་བྱས་པ་རེད། གནོད་པ་བྱེད། རང་གིས་གཞན་ལ་གནོད་པ་བྱེད་པ་ལ་དགའ་བའི་སེམས་བྱུང་། རང་གིས་གཞན་ལ་གནོད་པ་བྱེད་བཅུག་པ་ལ་དགའ་བའི་སེམས་བྱུང་། སེམས་ཅན་གཞན་གྱིས་སེམས་ཅན་གཞན་ལ་གནོད་པ་བྱེད་པ་རང་གིས་མཐོང་ན་དེ་ལ་ཡང་དགའ་བའི་སེམས་བྱུང་། སེམས་ཅན་གཞན་གྱིས་སེམས་ཅན་གཞན་ལ་གནོད་པ་བྱེད་པ་རང་གིས་ཐོས་ན་དེ་ལ་ཡང་དགའ་བའི་སེམས་བྱུང་དང་རྣམ་པར་འཚེ་བ་ཟེར་གྱི་རེད་ཟེར་བ་རེད། རྣམ་པར་འཚེ་བ། ད་རྣམ་པར་འཚེ་བ་ཟེར་དེ་ཚང་མ་ལ། རྣམ་པར་འཚེ་བ་དགའ་བ་དགའ་བ་ཚང་མ་ལ་སྦྱར་དགོས་རེད། དཔེར་ན་ཚང་མ་ལ་སྦྱར་དགོས་རེད་བ། ད་དཔེར་ན་ག་སུ་རེད། རང་གིས་སེམས་ཅན་གཞན་བསད་པ་ལ་དགའ་བའི་སེམས་ཡོད་ན་དེའང་རྣམ་པར་འཚེ་བ་རེད། རང་གིས་སེམས་ཅན་གཞན་ལ་གནོད་པ་བྱེད་ཀྱི་བརྒྱུད་སྐུལ་བྱེད་པ་ལ་དགའ་བོ་ཡོད་ན། དེའང་ད་ལྟ་དེ་རྣམ་པར་འཚེ་བ་རེད། སེམས་ཅན་གཞན་གྱིས་སེམས་ཅན་གཞན་བསད་པ། སེམས་ཅན་གཞན་གྱིས་སེམས་ཅན་གཞན་བརྡུངས་པ། འོ་དེ་འདྲའི་གི་གནོད་པའི་ལས་ཀ་བྱེད་པ་རང་གིས་མཐོང་བའམ་རང་གིས་ཐོས་ན། དེ་ལ་དགའ་བའི་སེམས་ཡོད་ན་དེའང་རྣམ་པར་འཚེ་བ་རེད། དེ་འདྲ་ཡིན་སྲིད་པ་རྣམ་པར་འཚེ་བ་བྱེད། ད་གཉིས་པ་བྱེད་ལས་རེད། བྱེད་ལས་ཞེས་པར། རྣམ་པར་ཐོབ་རྣམ་པར་ཐོ་འཚམ་པའི་ལས་ཅན་ནོ་སྟེ། དེ་ནས་རང་ལ་རང་གི་སེམས་ལ་རྣམ་འཚེ་ཡོད་ན། གཞན་ལ་སྡུག་བསྔལ་དང་། གཞན་གྱི་ལུས་ལ་སྡུག་བསྔལ་དང་གཞན་གྱི་སེམས་ལ་ཡིད་མི་བདེ་བ་སྣ་ཚོགས་སྐྱེད་པར་བྱེད་ཀྱི་རེད་ཟེར་བ་རེད། རྣམ་པར་ཐོ་འཚམས་པའི་ལས་ཅན་ཏེ། རང་གི་སེམས་ལ་མནར་འཚེ་ཡོད་ན་སེམས་ཅན་གཞན་གྱི་ལུས་ལ་སྡུག་བསྔལ་དང་། སེམས་ཅན་གཞན་གྱི་སེམས་ལ་ཡིད་མི་བདེ་བ་སྣ་ཚོགས་སྐྱེད་པར་བྱེད་ཀྱི་རེད་ཟེར་བ་རེད། མནར་འཚེ་རེད། མནར་འཚེ་ཟེར་དེ། དེ་ཁོ་ག་རེ་ཟེར་ན་མཉམ་དུ་འགྲོ་དགོས་རེད་བ། ད་ཁྲོ་བ་དང་མཉམ་དུ་མཉམ་དུ་འགྲོ་དགོས་རེད། ཁོ་ཚོ་མཉམ་དུ་མཉམ་དུ་འགྲོ་དགོས་རེད་བ། དེ་རེད། ཡིན་ན་ད་ག་རེ་ཟེར་ན། འདི་ལ་གསུམ་ཡོང་གི་འདུག་བ། ཁྲོ་བའི་ཆར་གཏོགས་པ་སྙིང་བརྩེ་བ་མེད་པ། དེའང་མནར་འཚེ་རེད། ཁྲོ་བའི་ཆར་གཏོགས་པ་སྙིང་རྗེ་བ་མེད་པ། དེའང་མནར་འཚེ་རེད། ཁྲོ་བའི་ཆར་གཏོགས་པ་བརྩེ་བ་མེད་པ། དེའང་མནར་འཚེ་རེད། མནར་འཚེ་ལ་གསུམ་ཆར་དགོས་པའི་ཁྱབ་པ་ཡོད་མ་རེད། སྤྱིར་བཏང་མནར་འཚེ་འདི་འདྲ་རེད་འདུག་བ། དཔེར་ན། དེ་གསུམ་ཆར་ཁྲོ་བའི་ཆར་གཏོགས་པ་ཟེར་དེ་སྟེང་གི་གསལ་བྱེད་མཆུ་དང་འོག་ལ་ཐམས་ཅད་ལ་སྦྱར་དགོས་རེད། ཁྲོ་བའི་ཆར་གཏོགས་པ་སྙིང་བརྩེ་བ་མེད་པ། ཁྲོ་བའི་ཆར་གཏོགས་པ་སྙིང་རྗེ་བ་མེད་པ། ཁྲོ་བའི་ཆར་གཏོགས་པ་བརྩེ་བ་མེད་པ་གསུམ་ཆར་ལ་སྦྱར་རྒྱུ་རེད། ད། ཁྲོ་བའི་ཆར་གཏོགས་པ་ཟེར་ན། རྩ་བ་ཁོང་ཁྲོ་རང་ཡིན་མཁན་ལ། དེའི་སྟེང་དུ་སྙིང་རྗེ་བ་མེད་པ་ཟེར་ན། རང་གི་སེམས་ཅན་གཞན་ལ་གནོད་པ་བྱེད་པ་ལ་དགའ་བའི་སེམས་ལ་ཟེར་གྱི་རེད། དེ་ནི་སྙིང་རྗེ་བ་མེད་པ་ཟེར་ན། དེ་ནི་རང་གི་སེམས་ཅན་གཞན་ལ་གནོད་པ་བྱེད་བཅུག་པ་ལ་དགའ་བའི་སེམས་བྱུང་རེད། དཔེར་ན་རང་གི་སེམས་ཅན་གཡག་བསད་པ་ལ་དགའ་བའི་སེམས་བྱུང་དེའང་སྙིང་བརྩེ་བ་མེད་པ་རེད། ཨ་ནི་སྙིང་རྗེ་བ་མེད་པ་རང་གིས་བསད་མ་ཐུབ་ན་ཡང་མི་གཞན་དག་ཅིག་ལ་ཁྱོད་ཀྱིས་གཡག་དེ་བསད་བཅུག་གཡག་དེ་བསད་ཤོག་ཟེར་ནས་བརྒྱུད་སྐུལ་བྱེད་པ་ལ་དགའ་བོ་ཡོད་པ་ཡིན་ན་དེའང་སྙིང་བརྩེ་བ། དེའང་མནར་འཚེ་རེད། བྱས་ཙང་དེ་ཡིན་དུས་གང་ལ། ད་མནར་འཚེ་ཟེར་ན་ག་འདྲ་ཅིག་རེད་ཟེར་ན་ཁོང་ཁྲོ་བའི་ཆར་གཏོགས་རྩ་བ་ཁོང་ཁྲོ་རང་ཡིན་པ་ལ་སྙིང་བརྩེ་བ་མེད་པ་སྟེ། ཨ་ནི་རང་གི་སེམས་ཅན་གཞན་གསོད་པའི་ལས་ལ་སོགས་པའི་གནོད་པ་བྱེད་རྒྱུ་ལ་དགའ་བའི་སེམས་བྱུང་དེའང་མནར་འཚེ་རེད། ཨ་ནི་སྙིང་རྗེ་བ་མེད་པ་སྟེ། ཨ་ནི་རང་གིས་བསད་མ་ཐུབ་ན་ཡང་གཞན་ལ་ཁྱོད་འདི་བསད་རོགས་གྱིས་ལ་སོགས་པའི་གནོད་པ་བྱེད་པའི་ལས་བྱེད་འཇུག་པ་ལ་དགའ་བའི་སེམས་བྱུང་དེའང་དེ་ནི་ད་མནར་འཚེ་རེད། བརྩེ་བ་མེད་པ་ཟེར་ན་སེམས་ཅན་གཞན་གྱིས་སེམས་ཅན་གཞན་ལ་གནོད་པ་བྱེད་པ་རང་གི་མིག་གིས་མཐོང་བ། རང་གི་ཨ་མཆོག་ལ་ཐོས་སོང་ན་དགའ་བའི་བསམ་བློ་བྱུང་ན་དེའང་རྣམ་པར་འཚེ་བ་རེད་ཟེར་བ་རེད། ད་དེ་ནས་བྱེད་ལས་ག་རེ་ཟེར་ན་རྣམ་པར་ཐོ་འཚམས་པའི་ལས་ཅན་ནོ་སྟེ་གཉིས་པ་རེད། ཨ་ནི་རང་གི་སེམས་ལ་མནར་འཚེ་ཡོད་ན། སེམས་ཅན་གཞན་ལ་ལུས་ལ་སྡུག་བསྔལ། སེམས་ལ་ཡིད་མི་བདེ་བ་སྣ་ཚོགས་སྐྱེད་པར་བྱེད་ཀྱི་རེད་ཟེར་བ་རེད། ད་དེ་ནི་ངོ་ཚ་མེད་པ་ཟེར། ད་ངོ་ཚ་ད་གིན་ངོ་ཚ་ཡོད་པ་ཕྱིན་ཚར། ད་དེ་ཁ་གཏད་རེད། ཨ་ནི་དེ་རེད་བ། 11པ་རེད། ཉེས་ཉོན་11ངོ་ཚ་མེད་པ། དེ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ། དེ་ནི་ངོ་ཚ་མེད་པ་གང་ཞེ་ན་ཟེར། ངོ་ཚ་མེད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་མཚན་ཉིད་རེད། འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པ། ཁ་ན་མ་ཐོ་བ་བདག་ལ་མི་འཛིན་པ་ཟེར། ཟུར་གཉིས་ཡོད་རེད། དེ་ལ་འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པ་ཟེར་དང་པོར་བཤད། ཁ་ན་མ་ཐོ་བའི་བདག་ལ་མི་འཛིན་པ་གཉིས་པར་བཤད་རྒྱུ་རེད། བྱས་ཙང་ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་འདོད་ཆགས་ཞེ་སྡང་གཏི་མུག་རང་ཡིན་པ་ལ་ཟེར་བ་ཡིན་པ་ལ། དེའི་སྟེང་དུ་ཁ་ན་མ་ཐོ་བའི་བདག་ལ་མི་འཛིན་པ་སྟེ། དེ་ནི་ཁ་ན་མ་ཐོ་བའི་བདག་ལ་མི་འཛིན་པ་སྟེ། ང་དགེ་སློང་ཡིན་དུས་སྐྱོན་དེ་ལྟ་བུ་བྱེད་མི་རུང་ངོ་སྙམ་དུ་བསམ་པ་ལྟ་བུ། རང་རྒྱུ་མཚན་དུ་བྱས་ནས་སྐྱོན་དེ་བྱེད་པ་ལ་མི་སྐྲག་པའི་སེམས་བྱུང་དེ་ལ་དེ་ནི་ད་ངོ་ཚ་མེད་པ་ཟེར་གྱི་རེད་ཟེར། དཔེར་ན་ངོ་ཚ་ཡོད་པ་ཟེར་ན་རང་རྒྱུ་མཚན་དུ་བྱས་ནས་སྡིག་པ་བྱེད་པ་ལ་སྐྲག་པའི་སེམས་བྱུང་རེད་བ། ད་དེ་སྐྲག་གི་ཡོད་མ་རེད། དཔེར་ན་དེ་རེད་བ། བྱས་ཙང་འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་འདོད་ཆགས་དང་ཞེ་སྡང་གཏི་མུག་རང་ཡིན་པ་ལ། དེའི་སྟེང་དུ་ད་རེས་ཁ་ན་མ་ཐོ་བའི་བདག་ལ་མི་འཛིན་པ་སྟེ། ཨ་ནི། ང་རང་དགེ་སློང་ཡིན་དུས་སྐྱོན་དེ་བྱེད་མི་རུང་སྙམ་དུ་བསམ་པ་ལྟ་བུ། རང་རྒྱུ་མཚན་བྱས་ནས་སྐྱོན་དེ་བྱེད་པ་ལ་ཞེད་སྣང་མེད་པ། སྐྲག་སྣང་མེད་པ། མི་སྐྲག་པའི་སེམས་བྱུང་དེ་ལ་ཨ་ནི་ངོ་ཚ་མེད་པ་ཟེར་གྱི་རེད་ཟེར་བ་རེད། ད་རང་རྒྱུ་མཚན་བྱེད་པར་ང་དེ་ནི་སྨྲ་ཤེས་དོན་གོ་བའི་མི་ཡིན་ཙང་ ལས་ཀ་སྡུག་ཅག་དེ་འདྲ་བྱེད་མི་རུང་སྙམ་དུ་བསམ་པ་ལྟ་བུ་རང་རྒྱུ་མཚན་དུ་བྱས་ནས་ཨ་ནི་སྐྱོན་དེ་བྱས་པ་ལ་ཞེད་སྣང་མེད་པའི་སེམས་བྱུང་དེ་ལ་དེ་ནི་ངོ་ཚ་མེད་པ་ཟེར་གྱི་རེད་ཟེར་བ་རེད། དཔེར་ན་གང་དུ་ངོ་ཚ་ཡོད་པ་ཟེར་གྱི་འདུག་ངོ་ཚ་ཡོད་པ་ཟེར་ན། དེ་ནི་རང་རྒྱུ་མཚན་དུ་བྱས། ང་དགེ་སློང་ཡིན་ཙང་སྐྱོན་དེ་ལྟ་བུ་བྱེད་མི་རུང་སྙམ་དུ་བསམ་ནས་སྡིག་པ་བྱས་པ་ལ་སྐྲག་ན། དེ་ནི་སྐྲག་པའི་སེམས་བྱུང་དེ་དེ་ནི་དེ་རེད་བ། ངོ་ཚ་ཡོད་པ་རེད་བ། ད་ད་རེས་ངོ་ཚ་མེད་པ་ཟེར་དུས་རང་རྒྱུ་མཚན་དུ་བྱས་ནས་སྐྱོན་དེ་ལྟ་བུ་བྱེད་པ་ལ་མི་སྐྲག་པའི་སེམས། ང་ཁོ་གར་རང་ང་དགེ་སློང་ཡིན་ན་ཡིན་ཧ་ལས་གལ་མེད་བསམ་ནས་ཨ་ནི་སྡིག་པ་བྱས་ན་དེ་ཆགས་འགྲོ་གི་རེད། བྱས་ཙང་ད་རང་རྒྱུ་མཚན་དུ་བྱས་ནས་དེ་ནི་སྐྱོན་དེ་བྱེད་པ་ལ་མི་སྐྲག་པའི་སེམས་བྱུང་དེ་རེད། ད་དེ་རེད་བ། ཁ་སོ་རེད། བྱས་ཙང་འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པ་ཟེར་བ་རྩ་བ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་རང་ཡིན་པ་ལ། དེའི་སྟེང་དུ་ཁ་ན་མ་ཐོ་བའི་བདག་ལ་མི་འཛིན་པ་སྟེ། ང་རང་དགེ་སློང་ཡིན་ཙང་སྲོག་གཅོད་ཀྱི་ལས་དེ་ལྟ་བུ་བྱེད་མི་རུང་སྙམ་དུ་བསམ་པ་ལྟ་བུ་རང་རྒྱུ་མཚན་དུ་བྱས་ནས། སྲོག་གཅོད་ཀྱི་ལས་དེ་ལྟ་བུ་བྱེད་པ་ལ་མི་སྐྲག་པའི་སེམས་བྱུང་དེ་ལ་ཨ་ནི་ངོ་ཚ་མེད་པ་ཟེར་གྱི་རེད་ཟེར་བ་རེད། ད་བྱེད་ལས་རེད། བྱེད་ལས་ག་རེ་ཟེར་ན། ཉོན་མོངས་པ་དང་ཉེ་བའི་ཉོན་ཐམས་ཅད་ཀྱི་གྲོགས་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་རང་གི་སེམས་ལ་ངོ་ཚ་མེད་པ་ཡོད་པ་ཡིན་ན། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་ཐམས་ཅད་ཀྱི་རྒྱུ་བྱེད་པ་རེད་ཟེར་རོ། ཐམས་ཅད་ཀྱི་བྱེད་རྒྱུ་བྱེད་ཐམས་ཅད་རང་གི་སེམས་ལ་ཡོང་བཅུག་གི་ཡོད་རེད། ཨ་ནི་ཉོན་མོངས་པ་དང་ཉེ་བའི་ཐམས་ཅད་ཀྱི་གྲོགས་བྱེད་པའི་ལས་ཅན་ནོ་སྟེ། རང་གི་སེམས་ལ་ངོ་ཚ་མེད་པ་ཡོད་ན། ཨ་ནི་རང་གི་སེམས་ཐོག་ཏུ་རྩ་ཉོན་དང་ཉེ་ཉོན་ཐམས་ཅད་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། ད་ནི་ཁྲེལ་མེད་པ་ཟེར། ད་དང་གཅིག་པ་རེད། གོང་དུ་ཁྲེལ་ཡོད་པའི་ཁ་གཏད་དེ་རེད། 12པ། ཉེ་ཉོན་12པ་ཁྲེལ་མེད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་ནི་ཟེར་བ་རེད། ཁྲེལ་མེད་པ་གང་ཞེ་ན། ཁྲེལ་མེད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ལ་ལན་བཤད་དུས་མཚན་ཉིད་དང་བྱེད་ལས་གཉིས་ཡོད། དང་པོ་མཚན་ཉིད། འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་ཁ་ན་མ་ཐོ་བའི་གཞན་ལ་མི་འཛིན་པ་སྟེ་ཟེར། ད་ཡང་དེ་རེད། ད་འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་འདོད་ཆགས་དང་ཞེ་སྡང་དང་གཏི་མུག་རང་ཡིན་པ་ལ། དེའི་སྟེང་དུ་ཁ་ན་མ་ཐོ་བའི་གཞན་ལ་མི་འཛིན་པ་སྟེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ང་ཚོའི་མདུན་དུ་མངོན་སུམ་དུ་བཞུགས་བཞུགས་པ་ཡིན་དུས་སྐྱོན་དེ་ལྟ་བུ་བྱེད་མི་རུང་བསམ་པ་ལྟ་བུ་གཞན་རྒྱུ་མཚན་དུ་བྱས་ནས་ཨ་ནི་སྐྱོན་དེ་བྱེད་པ་ལ་མི་སྐྲག་པའི་སེམས་བྱུང་དེ་ལ་ཨ་ནི་ག་སོ་རེད། ད་ཁྲེལ་མེད་པ་ཟེར་གྱི་རེད་ཟེར་བ་རེད། གཞན་ཡིན་དེ་ཡང་བསྐྱར་ཞུས་ན་དཔེར་ན་རེད་བ། ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་ནི་འདོད་ཆགས་ཞེ་སྡང་གཏི་མུག་རང་ཡིན་པ་ལ། དེའི་སྟེང་དུ་ཁ་ན་མ་ཐོ་བའི་གཞན་ལ་མི་འཛིན་པ་སྟེ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ནི་ང་ཚོའི་མདུན་དུ་ག་དུས་ཡིན་ན་ཡང་མངོན་སུམ་དུ་བཞུགས་བཞུགས་པ་ཡིན་དུས་ངས་སྐྱོན་འདི་ལྟ་བུ་བྱེད་མི་རུང་བསམ་པ་ལྟ་བུ་གཞན་རྒྱུ་མཚན་དུ་བྱས་ནས། ཨ་ནི་སྐྱོན་དེ་བྱེད་པ་ལ་མི་སྐྲག་པའི་སེམས་བྱུང་དེ་ལ་ཨ་ནི་ཁྲེལ་མེད་པ་ཟེར་གྱི་རེད་ཟེར་བ་རེད། ད་ཁྲེལ་མེད་པ་བྱེད་མཚན་ཉིད་བྱེད། ད་བྱེད་ལས་ག་རེ་ཡིན་ཟེར་ན། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་གྲོགས་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་ང་རང་ཚོའི་སེམས་ལ་ཁྲེལ་མེད་པ་དེ་ཡོད་པ་ཡིན་ན། རྩ་ཉོན་དྲུག་ཉེ་ཉོན་20ཐམས་ཅད་ང་ཚོའི་སེམས་ལ་འབྱུང་བཅུག་གི་རེད་ཟེར་བ་རེད། དེ་ནས་ད་དེར་བ་14པ་མ་རེད། 14མ་རེད། དེ་ནས་13པ་རེད་བ། 13པ་རྨུགས་པ་ཟེར་རེད། བྱིང་དང་རྒོད། བྱིང་རྒོད་ཟེར་དེ་རེད། ད་རྨུགས་པ་ཟེར་ན་བྱིང་བ་དེ་རེད་བ། དེ་ནས་ད་འདིར་བ་13པ། ཉེ་ཉོན་13རྨུགས་པ། རྨུགས་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་ནི། རྨུགས་པ་གང་ཞེ་ན། རྨུགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ད་ང་ཚོ་བྱིང་དང་རྒོད་ཟེར། བྱིང་རྒོད་ཟེར་བྱིང་བ་དེ་རེད། རྨུགས་ཟེར་དེ་ད་བྱིང་རྒོད་ཟེར་བྱིང་དེ་བྱིང་དེ། སྒོམ་ལ་བར་ཆད་ཆེ་ཤོས་ཅིག་རེད། རྨུགས་ཡོང་དུས་ག་ལ་དམིགས་པ་གསལ་པོ་མེད་པ་ཆགས་འགྲོ་གི་རེད། རྒོད་པ་སླེབས་ཡོང་དུས་ག་ལ་སེམས་ཡུལ་གྱི་སྟེང་དུ་བསྡད་ཐུབ་ཀྱི། དམིགས་པའི་སྟེང་དུ་བསྡད་ཐུབ་ཀྱི་ཡོད་མ་རེད། ག་ས་གར་འགྲོ་ཤེས་པ་རེད། འདི་གི་སྒོམ་ལ་བར་ཆད་བྱེད་མཁན་སྐྱོན་ཆེ་ཤོས་འདི་གཉིས་ནི་རྨུགས་པ་དང་རྒོད་པ་རེད། རྨུགས་ཟེར་ན་བྱིང་བ་རེད་བ། རྨུགས་འགྲོ་དུས་ག་ལ། རྨུགས་ཟེར་ན་ད་དེ་རུ་རྨུགས་ཟེར་དུས་ལྐུགས་འགྲོ་དུས། ལྐུགས་འགྲོ་དུས་ཟེར་བ། ལྐུགས་པ་འདྲ་པོ་ཆགས་འགྲོ། སེམས་དེ་ལྐུགས་པ་འདྲ་པོ་ཆགས་འགྲོ་གི་ཡོད་ས་རེད། སེམས་ལྐུགས་པ་ཆགས་ཟེར་དུས་ག་ལ་ཁོ་ སེམས་དེ་ལྐུགས་པ་འདྲ་བ་ཆགས་ནས་ཨ་ནི་ཡུལ་གྱི་དམིགས་ཡུལ་སྒོམ་གྱི་དམིགས་པ་དེ་འཛིན་མི་ཐུབ་པ་ཆགས་འགྲོ་གི་རེད། འོ་དེ་འདྲའི་རེད་བ། རྨུགས་པ་ད་རྨུགས་པ་གང་ཞེ་ན་དེ་ལ་དྲི་བ་དང་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་དང་པོ་མཚན་ཉིད་རེད། གཏི་མུག་གི་ཆར་གཏོགས་པ་སེམས་ལས་སུ་མི་རུང་བ་ཉིད་དེ་ཟེར་གི་རེད། ད་འདི་གཉིས་ཤིག་འདུག་ཟུར་གཉིས་འདུག་གཏི་མུག་གི་ཆར་གཏོགས་པ་ཟེར་དང་པོར་བཤད། སེམས་ལས་སུ་མི་རུང་བ་ཉིད་དེ་གཉིས་པར་བཤད། གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་གཏི་མུག་རང་ཡིན་ཙང་ཨ་ནི། སེམས་དེ་རྨོངས་ལྐུགས་ནས་ཡུལ་གྱི་སྟེང་དུ་འགྲོ་རོགས་མ་བྱེད། དེའི་རྐྱེན་དེ་ནི་སེམས་ལས་སུ་མི་རུང་བ་སྟེ། དེའི་རྐྱེན་གྱིས་དེ་ནི་སྒོམ་གྱི་དམིགས་པ་འཛིན་མི་ཐུབ་པའི་སེམས་བྱུང་དེ་ལ་དེ་ནི་རྨུགས་པ་ཟེར་གྱི་རེད་ཟེར་གྱི་རེད། ད་གཏི་མུག་གི་ཆར་གཏོགས་པ་སྟེ། གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་གཏི་མུག་རང་ཡིན་ཙང་ནི་སེམས་བྱུང་དེ་རྨོངས་ལྐུགས་རྨུགས་ནས་ཡུལ་གྱི་སྟེང་དུ་འགྲོ་རོགས་མ་བྱེད། སེམས་ལས་སུ་མི་རུང་བ་ཉིད་དེ། དེའི་རྐྱེན་གྱིས་ཨ་ནི་སྒོམ་གྱི་དམིགས་པ་འཛིན་མི་ཐུབ་པའི་སེམས་བྱུང་དེ་ལ་ཨ་ནི་རྨུགས་པ་ཟེར་གྱི་རེད་ཟེར་བ་རེད། དེ་ནི་མཚན་ཉིད་བཤད། ད་བྱེད་ལས་རེད། གཉིས་པ། ཉོན་མོངས་པ་དང་ཉེ་བའི་ཉོན་མོངས་ཐམས་ཅད་ཀྱི་ལས་ཅན་དུ་སྟེ། ཨ་ནི་རང་གི་སེམས་ལ་རྨུགས་པ་ཡོད་པ་ཡིན་ན་ཨ་ནི་མ་འོངས་པ་ན་རང་སེམས་ལ་རྩ་ཉོན་དྲུག་ཉེ་ཉོན་20་ཐམས་ཅད་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། དེ་ནི་རྨུགས་པའི་ཁ་གཏད་རྒོད་པ་རེད། ཉེ་ཉོན་14་པར་14་རྒོད་པ་བཤད་པ་དང་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་རྒོད་པ་དྲི་བ་ནི་ཟེར། རྒོད་པ་གང་ཞེ་ན། རྒོད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། རྒོད་པ་ཟེར་ན་ད་འདི་རྨུགས་ཟེར་དུས་ཁོ་ན་ལྐུགས་ནས་དེ་ནི་སྒོམ་གྱི་དམིགས་པ་འཛིན་མི་ཐུབ་པ་ཆགས་ནས་སེམས་ཁོ་ར་ལྐུགས་པ་འདྲ་བ་ཆགས་ནས་སྒོམ་གྱི་དམིགས་པ་འཛིན་མི་ཐུབ་པ་ཆགས་འགྲོ་གི་རེད། ཨ་ནི་འདི་རྒོད་པ་ཟེར་དེ་ག་ས་ག་ལ་འཁྱམས་འགྲོ་གི་རེད། འཁྱམས་འགྲོ་མཁན་ཅིག་རེད། བྱས་ཙང་ད་རྒོད་པ་གང་ཞེ་ན་དྲི་བ། ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད། དང་པོ་མཚན་ཉིད། སྡུག་པའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སྟེ། རྩ་བ་དེ་ནི་འདོད་ཆགས་རང་ཡིན་པ་ལ་ཟེར་བ་རེད། དེའི་སྟེང་དུ་སེམས་རྣམ་པར་མ་ཞི་བ་སྟེ། ཕྱི་རོལ་ཡུལ་གྱི་སྟེང་དུ་ག་དུས་ཡིན་ན་ཡང་འཁྱམས་འགྲོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་རྒོད་པ་ཟེར་གྱི་རེད་ཟེར་བ་རེད། ད་སྡུག་པའི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སྟེ་ཟེར་བ་རེད། ཨ་ནི་རྩ་བ་ཡུལ་ཡིད་དུ་འོང་བའི་སྟེང་དུ་འགྲོ་མཁན་གྱི་ད་འགྲོ་མཁན་གྱི་སེམས་བྱུང་འདོད་ཆགས་རང་ཡིན་པ་ལ་ཟེར་བ། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སྟེ། རྩ་བ་ཡུལ་ཡིད་དུ་འོང་བའི་སྟེང་དུ་འགྲོ་མཁན་སེམས་བྱུང་འདོད་ཆགས་རང་ཡིན་པ་ལ། དེའི་སྟེང་དུ་སེམས་རྣམ་པར་མི་ཤེས་པ་སྟེ། ཨ་ནི་ཕྱི་རོལ་ཡུལ་གྱི་སྟེང་དུ་ག་དུས་ཡིན་ན་ཡང་འཁྱམས་འགྲོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་རྒོད་པ་ཟེར་གྱི་རེད་ཟེར་བ་རེད། རྒོད་པ་ཅན། ད་འདི་མཚན་ཉིད་བཤད་པ་རེད། ད་བྱེད་ལས་ག་རེ། ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ་སྟེ། ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ་སྟེ། སེམས་ལ་རྒོད་པ་ཡོད་པ་ཡིན་ན་ཨ་ནི་ཏིང་ངེ་འཛིན་རྩ་བ་རང་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ། ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ཏེ། ང་ཚོའི་སེམས་ལ་རྒོད་པ་ཡོད་པ་ཡིན་ན་ཨ་ནི་ཏིང་ངེ་འཛིན་ང་ཚོའི་སེམས་ལ་རྩ་བ་རང་ནས་འབྱུང་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་བཤད་སོང་ལ། ད་དེ་ནི་མ་དད་པ་བཤད་པ་རེད། ཉེ་ཉོན་15་པར་མ་དད་པ་རེད། མ་དད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། མ་དད་པ་གང་ཞེ་ན། མ་དད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ནི་ཨ་ནི་ལན་སྤྲད་ཡོང་དུས་གང་ལ། མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། གཏི་མུག་གི་ཆར་གཏོགས་པ་དགེ་བའི་ཆོས་རྣམས་ལ་སེམས་ཀྱིས་ཡིད་མི་ཆེས་པ་མ་དད་པ་མི་འདོད་པ་ཟེར་འདི་བར་དུ་རེད། གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་གཏི་མུག་རང་ཡིན་པ་ལ་ཟེར་བ། དེའི་སྟེང་དུ་དགེ་བའི་ཆོས་རྣམས་ལ་སེམས་ཀྱིས་ཡིད་མི་ཆེས་པ་སྟེ། བདེན་པ་བཞི་དང་ལས་འབྲས་ལ་ཡིད་ཆེས་མེད་པ། དེ་ནས་མ་དད་པ་སྟེ། དཀོན་མཆོག་གསུམ་ལྟ་བུ་ཡོན་ཏན་ཅན་ལ་དད་པ་མེད་པ། དེ་ག་སོང་མ་དད་པ་བསམ་ད་དགའ་བ་མེད་པ། རང་བཞིན་གྱིས་དགའ་བ་མེད་པ། ད་དེ་འདྲ་ཅིག་གཏི་མུག་གི་ཆར་གཏོགས་པ་སྟེ། དེ་ནས་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་གཏི་མུག་རང་ཡིན་པ་ལ་ཟེར་བ་རེད། དེའི་སྟེང་དུ་དགེ་བའི་ཆོས་རྣམས་ལ་སེམས་ཀྱིས་ཡིད་མི་ཆེས་པ་སྟེ། བདེན་པ་བཞི་དང་ལས་འབྲས་ལ་ཡིད་ཆེས་མེད་པ། མ་དད་པ་སྟེ། དཀོན་མཆོག་གསུམ་ལྟ་བུ་ཡོན་ཏན་ཅན་ལ་དགའ་བ་མེད་པ། དེ་ནས་མི་འདོད་པ་སྟེ། དེ་ནས་སྒྲུབ། དཔེར་ན། དད་པ་དང་སྙིང་རྗེ་ལ་སོགས་པ་སྒྲུབ་ནུས་པ་རྣམས་སྒྲུབ། ད་དཔེར་ན་ཐར་པའི་ལམ་སྒྲུབ་ནུས་པ་རྣམས་སྒྲུབ་པར་ཁས་མི་ལེན་པའི་སེམས་བྱུང་དེ་ལ་ཨ་ནི་མ་དད་པ་ཟེར་གྱི་རེད། མ་དད་པ་ཟེར་གྱི་རེད་ཟེར་བ་རེད། མི་འདོད་པ་ཟེར་ན་ད་མི་འདོད་པ་ཟེར་དུས། ཐར་པའི་ལམ་སྒྲུབ་ནུས་པ་རྣམས་ཀྱང་སྒྲུབ་པར་ཁས་མི་ལེན་པའི་སེམས་བྱུང་དེ་ལ་ཨ་ནི་མ་དད་པ་ཟེར་གྱི་རེད། མ་དད་པ་གསུམ་འདུག་བ། དཔེར་ན། དགེ་བའི་ཆོས་རྣམས་ལ་སེམས་ཀྱིས་ཡིད་མི་ཆེས་པ་ཟེར་ན། བདེན་པ་བཞི་དང་ལས་འབྲས། བདེན་པ་བཞི་དང་ལས་འབྲས་ལ་ཡིད་མི་ཆེས་ན་ཡིད་མི་ཆེས་པ་དེའང་མ་དད་པ་རེད། མ་དད་པ་ཟེར་དུས། དཀོན་མཆོག་གསུམ་ལྟ་བུ་ཡོན་ཏན་ཅན་ལ་རང་བཞིན་གྱིས་དགའ་བའི་སེམས་མེད་པ། དགའ་བའི་བསམ་བློ་མེད་པ་དེའང་མ་དད་པ་རེད། མི་འདོད་པ་ཟེར་ན། ཐར་པའི་ལམ་ལྟ་བུ་སྒྲུབ་ནུས་པ་རྣམས་ཀྱིས། ཐར་པའི་ལམ་ལྟ་བུ་སྒྲུབ་ནུས་པ་རྣམས་ཀྱང་སྒྲུབ་ཐུབ་པ་རྣམས་ཀྱང་སྒྲུབ་པར་ཁས་མི་ལེན་པའི་སེམས་བྱུང་དེ་ལ་ཡང་མ་དད་པ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ད་མ་དད་པ་གསུམ་ཡོང་གི་འདུག་བ། གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་གཏི་མུག་རང་ཡིན་པ་ལ། དེའི་སྟེང་དུ་དགེ་བའི་ཆོས་རྣམས་ལ་སེམས་ཀྱིས་ཡིད་མི་ཆེས་པ་སྟེ། བདེན་པ་བཞི་དང་ལས་འབྲས་ལ་ཡིད་མི་ཆེས་པ་དེའང་མ་དད་པ་རེད། མ་དད་པ་སྟེ། དཀོན་མཆོག་གསུམ་ལྟ་བུ་ཡོན་ཏན་ཅན་ལ་རང་བཞིན་གྱིས་དགའ་བའི་བསམ་བློ་མེད་པ་དེའང་མ་དད་པ་རེད། མི་འདོད་པ་སྟེ། ཨ་ནི། ཐར་པའི་ལམ་ལྟ་བུ་སྒྲུབ་ཐུབ་པ་རྣམས་ཀྱང་སྒྲུབ་པར་ཁས་མི་ལེན་པའི་སེམས་བྱུང་དེ་ལ་ཡང་མ་དད་པ་ཟེར་གྱི་རེད་ཟེར་བ་རེད། འོ་དེ་མཚན་ཉིད་བཤད་པ་རེད། ད་གཉིས་པ་བྱེད་ལས་རེད། ལེ་ལོའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ཨ་ནི། མ་དད་ལེ་ལོའི་རྟེན་བྱེད་པ་སྟེ། ཨ་ནི་རྒྱུ་དད་པ་མེད་ན་འདུན་པ་མེད། འདུན་པ་མེད་ན་བརྩོན་འགྲུས་མེད། བརྩོན་འགྲུས་མེད་ན་ལེ་ལོ་འབྱུང་བ་ཡིན་ནོ་ཟེར་བ་རེད། ད་དེ་རེད་བ། དང་པོ་དེ་རྟེན། ལེ་ལོའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན། རྒྱུ་དད་པ་མེད་ན་འདུན་པ་ཡོད་མ་རེད། འདུན་པ་མེད་ན་བརྩོན་འགྲུས་ཡོད་མ་རེད། བརྩོན་འགྲུས་མེད་ན་ཨ་ནི་ལེ་ལོ་འབྱུང་བ་རེད་ཟེར་བ་རེད། མདོར་ན་ཨ་ནི་དེ་ནི་མ་དད། ལེ་ལོའི་རྟེན་བྱེད་པའི་ལས་ཅན་ནོ། རང་གི་སེམས་ལ་མ་དད་པ་ཡོད་ཚར་དུས་ཨ་ནི། རང་སེམས་ལ་ལེ་ལོ་འབྱུང་ཡོང་གི་རེད། ལེ་ལོ་འབྱུང་གི་རེད་ཟེར་བ་རེད། ལེ་ལོའི་རྟེན། ད་རང་གི་སེམས་ལ་མ་དད་པ་ཡོད་པ་ཡིན་ན། དེ་ནས་ལེ་ལོ། རང་གི་སེམས་ལ་ལེ་ལོ་འབྱུང་། ལེ་ལོ་ཡོང་བཅུག་གི་རེད་ཟེར་བ་རེད། དེ་རེད། དེ་ནས་ད་ག་སོ་རེད། དེ་རེད་བ། 16པ། ཉེ་ཉོན་16པ་ལེ་ལོ་རེད། ལེ་ལོ་ལ་དྲི་བ་དང་ལན་གཉིས་མ། ལེ་ལོ་ཟེར་དེ་ནམ་རྒྱུན་ང་ཚོའི་འོག་ད་ཉོབ་ཏོ་ཟེར་དེ། ལེ་ལོ་ཟེར་དེ་དེ་ལ་དྲི་བ་དང་ལན་གཉིས་ཡོད་པ། དང་པོ་དྲི་བ་ནི་ཟེར་བ་རེད། ལེ་ལོ་གང་ཞེ་ན་ཟེར། ལེ་ལོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཉལ་བ་དང་བརྙས་པ་དང་འཁྲིག་འཁྲིག་མ་བཏགས་པ་རེད། ཁ་འའུ་ཁ་ར་ཁྲ་བོ་འཁྲིག་གི་འཁྲིག་མ་རེད། འའུ་ཕ་ར་དང་ཁྲ་བོ་འཕྲད་ས་འཕྲད་རེད། འཕྲད་པའི་བདེ་བ་རེད། འཁྲིག་དེ་མ་རེད། འཕྲད་རེད། འའུ་ཕ་ར་དང་ཁྲ་བོ་འཕྲད་ས་རེད། འཕྲད་པའི་བདེ་བ་ལ་བརྟེན་ནས་གཏི་མུག་གི་ཆར་གཏོགས་པའི་སེམས་མི་སྤྲོ་བ་ཟེར། འདི་ལེ་ལོ་རེད་ཟེར་བ་མཚན་ཉིད། ད་འགྲེལ་བ་རྒྱབ་དུས་གཏི་མུག་གི་ཆར་གཏོགས་པའི་ཟེར་དང་པོར་བཤད། དེ་ནས་ཉལ་བ་དང་བརྙས་པ་དང་འཕྲད་པའི་བདེ་བ་ལ་བརྟེན་ནས་སེམས་མི་སྤྲོ་བ་ཟེར་དེ་འགྲོ་ཡ་རེད། ཡིན་ནའི་ད་འདི་གསུམ་ཆ་ལ་གཏི་མུག་གི་ཆར་གཏོགས་པའི་ཉལ་བ་ལ་བརྟེན་ནས་སེམས་མི་སྤྲོ་བ། གཏི་མུག་གི་ཆར་གཏོགས་པའི་བརྙས་པ་ལ་བརྟེན་ནས་སེམས་མི་སྤྲོ་བ། གཏི་མུག་གི་ཆར་གཏོགས་པའི་འཁྲིག་འཕྲད་པའི་བདེ་བ་ལ་བརྟེན་ནས་སེམས་མི་སྤྲོ་བ་ཟེར་ཚང་མ་ལ་སྦྱར་རེད། གསུམ་སྦྱར་རྒྱུ་རེད་ད། དེ་ལེ་ལོ་གསུམ་ཡོང་གི་འདུག་བ། ད་དཔེར་ན་དེ་ག་སོ་རེད། ཉལ་ཡས་ལ་དགའ་དྲགས་ནས། ཨ་ནི་དེ་ནས་ཉལ་ཡས་ལ་དགའ་དྲགས་ནས་དེ་ནས་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེའང་ལེ་ལོ་རེད། ཨ་ནི་དེ་འདྲ་ཡོང་གི་འདུག་བ། ད་ལྟ་དེ་བྱས་ཙང་ད་དེ་ཡོད་པ། ལེ་ལོ་གང་ཞེ་ན་ཟེར་ན་དྲི་བ་བྱས། ལན་ལ་མཚན་ཉིད་དང་བྱེད་ལས་གཉིས། དང་པོ་མཚན་ཉིད་རེད། འདི་ཉལ་བ་ཟེར་ན་གཉིད་ཁུག་ཡ་རེད། བདེ་བ་ལ་བརྟེན་ནས་ཟེར་ཏེ། གཉིད་ཁུག་པའི་བདེ་བ་ལ་དགའ་དྲགས་ནས། ཉལ་བ་ཟེར་གཉིད་ཁུག་པ་རེད། གཉིད་ཁུག་པའི་བདེ་བ་ལ་དགའ་དྲགས་པ། བརྙས་པ་ཟེར་ན་ད་ག་སོ་བརྙས་བསྡད་དེ་སྔས་མགོ་ལ་བརྙས་ནས་བསྡད་རྒྱུ། ཨ་ནི་མལ་ཆ་ལ་བརྙས་ནས་བསྡད་རྒྱུ། རྩིག་པ་ལ་བསྙེས་ནས་བསྡད་རྒྱུ། དེ་ལ་དགའ་དྲགས་པ། འཕྲད་པའི་བདེ་བ་ལ་བརྟེན་ཟེར་དུས་འཕྲད་པ་ཟེར་ན། དེ་ནས་དུག་ལོག་མ་ཕུད་པར་རྐང་པ་དང་ལག་པ་ཐམས་ཅད་བརྐྱངས་ནས་བསྡད་ལ་དགའ་བ་རེད། དེ་ལ་དགའ་བ་རེད་བ། ཨ་ནི་ཉལ་བའི་འདི་བདེ་བ་ལ་བརྟེན་ནས་ཟེར་ཚང་མ་ལ་སྦྱར་དགོས་རེད། ཉལ་བའི་བདེ་བ་ལ་བརྟེན་ནས། རྙེད་པའི་བདེ་བ་ལ་བརྟེན་ནས། འཕྲད་པའི་བདེ་བ་ལ་བརྟེན་ནས་ཟེར་ཚང་མ་ལ་སྦྱར་རྒྱུ་རེད། ད་དཔེར་ན་ཉལ་བའི་བདེ་བ་ལ་བརྟེན་ནས་ཟེར་དུས་གཉིད་ཁུག་རྒྱུ་ལ་དགའ་དྲགས། རྙེད་པའི་བདེ་བ་ལ་བརྟེན་ནས་ཏེ། ཨ་ནི་སྔས་མགོ་ལ་སོགས་ལ་བསྙེས་ནས་ད་ག་བསྡད་རྒྱུ་ལ་དགའ་དྲགས། འཕྲད་པའི་བདེ་བ་ལ་བརྟེན་ནས་ཏེ། ཨ་ནི་དུག་ལོག་མ་ཕུད་པར་རྐང་པ་དང་ལག་པ་ཐམས་ཅད་ཕར་བརྐྱངས་ནས་ད་ག་བསྡད་ལ་དགའ་དྲགས་ནས་ཟེར། དགའ་དྲགས་ནས་སེམས་མི་སྤྲོ་བ་སྟེ། ཨ་ནི་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ཨ་ནི་ལེ་ལོ་ཟེར་གྱི་རེད་ཟེར་བ་རེད། ད་ལེ་ལོ་ཟེར་འདི་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། དཔེར་ན་ག་སོ་རེད་ད། གཉིད་ཁུག་རྒྱུ་ལ་དགའ་དྲགས་ནས་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ཡང་ལེ་ལོ་ཟེར་གྱི་རེད། ཨ་ནི་སྔས་མགོ་ལ་སོགས་ལ་དང་དེ་ནས་རྩིག་པ་ལ་སོགས་ལ་ཉལ་ཆས་ལ་སོགས་ལ་བསྙེས་ནས་ད་བསྡད་བསྡད་ལ་དགའ་དྲགས་ནས་ཨ་ནི་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ཡང་ལེ་ལོ་རེད། འཕྲད་པའི་བདེ་བ་ལ་བརྟེན་ནས་ཟེར་དུས་ཨ་ནི་གོས་དུག་ལོག་མ་ཕུད་པར་རྐང་ལག་ཐམས་ཅད་ཕར་བརྐྱངས་ནས་ཨ་ནི་ད་ག་ཚོད་བསྡད་ལ་དགའ་དྲགས་ནས་དེ་ནི་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ཨ་ནི་ལེ་ལོ་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་དེ་རེད། སེམས་མི་སྤྲོ་བ་ཟེར་དེ་སྟེང་དུ་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ཟེར་གྱི་རེད། སེམས་མི་སྤྲོ་བ་ཟེར་ན་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ཨ་ནི་དེ་ནི་ལེ་ལོ་ཟེར་གྱི་རེད་ཟེར་བ་རེད། ད་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་འབྱུང་ས་འདྲ་པོ་དེ་ཁོང་ཚོ་རེད། གཉིད་ཁུག་རྒྱུ་ལྟ་བུ། བསྙེས་ནས་བསྡད་རྒྱུ་ལྟ་བུ། ཨ་ནི་འཕྲད་པའི་བདེ་བ་ལ་དེ་འདྲ་བྱེད་པ་རེད། དེ་བྱེད་པ་བྱས་ཙང་ད། གཏི་མུག་གི་ཆར་གཏོགས་པའི་སྟེ་ཟེར་དང་པོར་བཤད། གཏི་མུག་གི་ཆར་གཏོགས་པའི་སྟེ། ཨ་ནི་གཉིས་པ། ཉལ་བ་དང་རྙེད་པ་འཕྲད་པའི་བདེ་བ་ལ་བརྟེན་ནས་ཟེར། གསུམ་པ་སེམས་མི་སྤྲོ་བ་ཟེར་སྦྱར་ནས། དེ་སེམས། དེ་སྦྱར་ན་གསུམ་ལ་སྦྱར་ན་ཡང་འགྲིག་གི། གཏི་མུག་གི་ཆར་གཏོགས་པའི་ཉལ་བའི་བདེ་བ་ལ་བརྟེན་ནས་སེམས་མི་སྤྲོ་བ། དེ་ནས་གཏི་མུག་གི་ཆར་གཏོགས་པའི་རྙེད་པའི་བདེ་བ་ལ་བརྟེན་ནས་སེམས་མི་སྤྲོ་བ། གཏི་མུག་གི་ཆར་གཏོགས་པའི་འཕྲད་པའི་བདེ་བ་ལ་བརྟེན་ནས་སེམས་མི་སྤྲོ་བ། སོ་སོ་སོ་སྦྱར་རེ་རེད། ད་ལྟ་ང་ཚོ་མཉམ་དུ་བཤད་འགྲོ་དགོས་རེད་བ། ཉལ་བ་སྟེ། གཉིད་ཁུག་རྒྱུ། གཉིད་ཁུག་རྒྱུ་ལ་དེ་ནས་དགའ་བོ་ཡོད་པ། རྙེད་པ་ཟེར་ན་སྔས་མགོ་ལྟ་བུ་ལ་བསྙེས་ནས་བསྡད་རྒྱུ། གཉིད་ད་ག་བསྡད་རྒྱུ་ལ་དགའ་བོ་ཡོད་པ། འཕྲད་པའི་བདེ་བ་ལ་བརྟེན་ནས་ཟེར། དུག་ལོག་མ་ཕུད་པར་རྐང་ལག་ཐམས་ཅད་བརྐྱངས་ནས་ད་ག་བསྡད་རྒྱུ་ལ་དགའ་བོ་ཡོད་པའི་རྐྱེན་གྱིས་སེམས་མི་སྤྲོ་བ། ཨ་ནི་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ཨ་ནི་ག་སོ་རེད། ལེ་ལོ་ཟེར་གྱི་རེད་ཟེར་བ། ད་ལེ་ལོ། རྩ་བ་ལེ་ལོ་ཟེར་ས་དེ་ག་རེ་རེད་ཟེར་ན། དེ་ནི་སེམས་མི་སྤྲོ་བ་ཟེར་རེད་ད། སེམས་མི་སྤྲོ་བ་ཟེར་ན་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི། དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་དེ་ལ་ལེ་ལོ་ཟེར་གྱི་རེད། དེ་དཔེར་ན། གཉིད་ཁུག་རྒྱུ་ལ་དགའ་བོ་ཡོད། གཉིད་ཁུག་རྒྱུ་ལ་དགའ་བོ་ཡོད་དྲགས་ཙང་། དེ་ནི་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་ལེ་ལོ་སླེབས་ཡོང་གི་རེད། ཡང་དུག་ལོག་མ་ཕུད་པ་བྱས་རྐང་པ་ལག་པ་ཐམས་ཅད་ཕར་བརྐྱངས་ནས་ད་ག་བསྡད་རྒྱུ་ལ་དགའ་བོ་ཡོད་པའི་རྐྱེན་གྱིས་ཨ་ནི་དགེ་བ་བྱ་རྒྱུ་ལ་དགའ་བོ་རང་མེད་པའི་སེམས་བྱུང་སླེབས་ཡོང་གི་རེད། དེ་ཡང་ལེ་ལོ་རེད་ཟེར་བ་རེད། འོ་ད་འདི་ལེ་ལོ་བྱེད། ད་གཉིས་པ་བྱེད་ལས་དགེ་བའི་ཕྱོགས་ལ་སྦྱོར་བའི་བར་དུ་གཅོད་པའི་ལས་ཅན་ནོ་སྟེ་ཟེར་བ་རེད། དགེ་བའི་ཕྱོགས་ལ་སྦྱོར་བའི་བར་དུ་གཅོད་པའི་ལས་ཅན་ནོ་སྟེ། ཨ་ནི་རང་གི་སེམས་ལ་ལེ་ལོ་ཡོད་པ་ཡིན་ན། དེ་ནི་དགེ་བ་གསར་པ་བསགས་པ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། དགེ་བའི་ཕྱོགས་ལ་སྦྱོར་བའི། དགེ་བའི་ཕྱོགས་ལ་སྦྱོར་བའི་བར་དུ་གཅོད་པའི་ལས་ཅན་ནོ་སྟེ། རང་གི་སེམས་ལ་ལེ་ལོ་ཡོད་པ་ཡིན་ན། དགེ་བ་གསར་པ་བསགས་པ་ལ་བར་ཆད་བྱེད་ཀྱི་རེད་ཟེར་བ། ད་ཁོས་བསགས་བཅུག་གི་ཡོད་མ་རེད། འདི་ཤེས་པ་རེད། ད་དེ་ནས་བག་མེད། བག་མེད་དེ། ཉེ་ཉོན་17པ་རེད། བག་མེད་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དྲི་བ། དྲི་བ་ནི། བག་མེད་པ་གང་ཞེ་ན། བག་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པ། དང་པོ་མཚན་ཉིད་རེད། ཆགས་པ་དང་ཞེ་སྡང་གཏི་མུག་ལེ་ལོ་དང་བཅས་པ་ལ་གནས་ནས། དགེ་བའི་ཆོས་རྣམས་མི་སྒོམ་ཞིང་། ཟག་པ་དང་ཆོས་རྣམས་ལ་སེམས་མི་བསྲུང་བ། འདི་བར་དུ་ཕྱིན་པ་རེད། བག་མེད་ཟེར་ཏེ། ཆགས་པ་དང་ཞེ་སྡང་དང་གཏི་མུག་ལེ་ལོ་དང་བཅས་པ་ལ་གནས་ནས་ཏེ་ཟེར་བ་རེད། རྩ་བ། འདོད་ཆགས་ཞེ་སྡང་གཏི་མུག་ལེ་ལོ་དང་བཅས་པ་རྣམས་ལ་བརྟེན་ནས་བྱུང་བ་ཡིན་མཁན་ཟེར་བ་རེད། ད་འདིར་བ་ཆགས་པ་དང་ཞེ་སྡང་དང་གཏི་མུག་ལེ་ལོ་དང་བཅས་པ་ལ་གནས་ནས་ཏེ། རྩ་བ། འདོད་ཆགས་ཞེ་སྡང་གཏི་མུག་ལེ་ལོ་དང་བཅས་པ་རྣམས་ལ་བརྟེན་ནས་བྱུང་བ་ཡིན་མཁན་ཅེས། དེའི་སྟེང་དུ་དགེ་བའི་ཆོས་མི་སྒོམ་ཞིང་སྟེ། ད་དགེ་བའི་ཆོས་མི་སྒོམ་ཞིང་སྟེ། དེ་ནས་དགེ་བ་རྣམས་སེམས་ནང་ལ་མ་བཞག་དགེ་བའི་ཆོས་རྣམས་སེམས་ལ་འཁོར་མ་བཅུག་དེ་རེད་བ། དགེ་བའི་ཆོས་རྣམས་མི་སྒོམ་ཞིང་ཟེར། དགེ་བའི་ཆོས་རྣམས་མི་སྒོམ་ཞིང་ཟེར་ན། དགེ་བའི་ཆོས་རྣམས་སེམས་ལ་འཁོར་མ་བཅུག་དེའི་སྟེང་དུ་ཟག་པ་དང་ཆོས་རྣམས་སེམས་མི་བསྲུང་བ་སྟེ། དེ་ནས་ཉོན་མོངས་སྐྱེ་བ་ལ་རོགས་པ་བྱེད་མཁན། ཉོན་མོངས་སྐྱེ་བ་ལ་རོགས་པ་བྱེད་མཁན་རྣམས་བསམ་བློའི་ནང་ལ་འཁོར་དུ་འཇུག་མཁན་གྱི་སེམས་བྱུང་དེ་ལ་ཨ་ནི་བག་མེད་པ་ཟེར་གྱི་རེད་ཟེར་བ་རེད། ད་བག་མེད་ཟེར་དེ་ཆགས་པ་དང་ཞེ་སྡང་དང་གཏི་མུག་ལེ་ལོ་དང་བཅས་པ་རྣམས་ལ་བརྟེན་ནས་ཏེ། དེ་ནི་རྩ་བ་འདོད་ཆགས་ཞེ་སྡང་གཏི་མུག་ལེ་ལོ་དང་བཅས་པ་རྣམས་ལ་བརྟེན་ནས་བྱུང་བ་ཡིན་མཁན་ཅེས། དེའི་སྟེང་དུ་དགེ་བའི་ཆོས་རྣམས་མི་སྒོམ་ཞིང་ཟེར་ན། ཨ་ནི་དགེ་བའི་ཆོས་རྣམས་བསམ་བློའི་ནང་ལ་འཁོར་མ་བཅུག་དེ་ནས་ཟག་པ་དང་བཅས་པའི་ཆོས་རྣམས་སེམས་ལ་མི་བསྲུང་ཟེར་ན། དེ་ནས་ཉོན་མོངས་སྐྱེ་བ་ལ་རོགས་པ་བྱེད་མཁན་རྣམས་བསམ་བློའི་ནང་ལ་འཁོར་དུ་འཇུག་མཁན་གྱི་སེམས་བྱུང་དེ་ལ་དེ་ནི་བག་མེད་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་བྱེད་ལས་རེད། མི་དགེ་བ་འཕེལ་བ་དང་དགེ་བ་འགྲིབ་པར་བྱེད་པའི་ལས་ཅན་ནོ་ཟེར་ན། མི་དགེ་བ་འཕེལ་བ་སྟེ། ཨ་ནི་ད་ག་སོ་རེད། ང་རང་ཚོའི་སེམས་ལ་བག་མེད་ཡོད་པ་ཡིན་ན་དེ་ནི་སྤང་བྱ་མི་དགེ་བ་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། དེ་ནས་དགེ་བ་འགྲིབ་པར་བྱེད་པའི་ལས་ཅན་ནོ་ཟེར་ན། ང་རང་ཚོའི་སེམས་ལ་བག་མེད་ཡོད་པ་ཡིན་ན། སྔར་བསགས་པའི་དགེ་བ་དེ་ཚོ་ཡང་ཉུང་དུ་ཉུང་དུ་འགྲོ་གི་རེད་ཟེར་བ་རེད། འོ་དེ་ཤེས་པ་རེད། ད་དེ་ནས་བརྗེད་ངས་པ། བརྗེད་ངས་ཟེར་དེ་ད་དེ་རུ་བརྗེད་ངས་ཟེར་དེ་ཉེ་ཉོན་18པ་དེ་རེད། 18པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་ནི་ཟེར་བ་རེད། བརྗེད་ངས་པ་གང་ཞེ་ན། བརྗེད་ངས་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་བ་རེད། ཨ་ནི་དེ་ནས་ལན་ལ། དེ་ལན་བཤད་ཡོང་དུས་ག་ལ་དེ་ནས་མཚན་ཉིད་དང་བྱེད་ལས་གཉིས་ཡོད་པ་དང་པོ་མཚན་ཉིད། ཉོན་མོངས་པ་དང་མཚུངས་པར་ལྡན་པའི་དྲན་པ་སྟེ་ཟེར་ན་འདི་ད་མཚན་ཉིད་རེད། ཉོན་མོངས་པ་དང་མཚུངས་པར་ལྡན་པའི་དྲན་པ་ཟེར་ན། ཨ་ནི་འདོད་ཆགས། དེ་རེད་བ། མཚན་ཉིད་རེད་བ། ད་ག་མཚན་ཉིད་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་དང་མཉམ་དུ་ཡོད་པ་ཡིན་ཙང་། དེ་རེད། ཉོན་མོངས་པ་དང་མཚུངས་པར་ལྡན་པའི་དྲན་པ་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་དང་མཉམ་དུ་ཡོད་པ་ཡིན་ཙང་། ཉོན་མོངས་ཀྱི་དམིགས་ཡུལ་དྲན། དགེ་བའི་དམིགས་ཡུལ་དེ་ནས་དྲན་བྱས། དགེ་བའི་དམིགས་ཡུལ་བརྗེད་ཚར་བའི་སེམས་བྱུང་དེ་ལ་ཨ་ནི་བརྗེད་ངས་ཟེར་གྱི་རེད་ཟེར་བ་རེད་ད། དེ་རུ་བརྗེད་ངས་ཟེར་ན་ག་འདྲ་ཅིག་ཟེར། ཉོན་མོངས་དང་མཚུངས་པར་ལྡན་པ་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་དང་མཉམ་དུ་ཡོད་པ་ཡིན་ཙང་། ཉོན་མོངས་པའི་དམིགས་ཡུལ་དེ་དྲན། དགེ་བའི་དམིགས་ཡུལ་རྣམས་བརྗེད་ཚར་བའི་སེམས་བྱུང་དེ་ལ་ཨ་ནི་བརྗེད་ངས་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་བྱེད་ལས་རེད། གཡེང་བའི་ལས་བྱེད་པའི། གཡེང་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ་ཟེར། ད་འདི་དེ་ག་བྱེད་ལས་རེད་བ། ཨ་ནི་ང་ཚོའི་སེམས་ལ་བརྗེད་ངས་ཡོད་པ་ཡིན་ན། དེ་ནས་ཉོན་མོངས་སྐྱེ་སའི་ཡུལ་ལ་སེམས་ག་དུས་ཡིན་ན་ཡང་འགྲོ་བཅུག་གི་རེད་ཟེར་བ་རེད། གཡེང་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ང་ཚོའི་སེམས་ལ་བརྗེད་ངས་ཡོད་པ་ཡིན་ན། ཉོན་མོངས་སྐྱེ་སའི་ཡུལ་ལ་སེམས་དེ་ག་དུས་ཡིན་ན་ཡང་འགྲོ་བཅུག་གི་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནས་ཤེས་བཞིན་ཟེར་ཏེ་ཤེས་བཞིན་མ་ཡིན་པ། ཤེས་བཞིན་དང་ཤེས་བཞིན་མ་ཡིན་པ་གཉིས་ཡོད་དོ། ཤེས་བཞིན་ཟེར་ཏེ་དེ་རེད་བ། ག་སོ་རེད། ཤེས་བཞིན་ཟེར་ན་དེ་རེད་བ། ང་རང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་གང་དང་གང་བྱས་པ་ཡིན་ན་ཧ་གོ་བཞིན་དུ། ཨ་ནི་ཧ་གོ་བཞིན་དུ། ལུས་ངག་ཡིད་གསུམ་གྱི་ལས་ཀ་ག་རེ་བྱས་པ་ཡིན་ན་ཧ་གོ་བཞིན་དུ་བྱེད་པའི་སེམས་བྱུང་དེ་ལ་ཤེས་བཞིན་ཟེར་གྱི་རེད་བ། འདི་ཤེས་བཞིན་མ་ཡིན་པར་ཁ་གཏད། ཤེས་བཞིན་མ་ཡིན་པ་ལ་དྲི་བ་དང་ལན་གཉིས་ཡོད། དང་པོ་དྲི་བ་ནི་ཟེར་བ། ཤེས་བཞིན་མ་ཡིན་པ་གང་ཞེ་ན། ཤེས་བཞིན་མ་ཡིན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ལན་ལ་མཚན་ཉིད་དང་བྱེད་ལས་གཉིས་པ། དང་པོ་མཚན་ཉིད། ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་སྟེ་ཟེར། འདི་མཚན་ཉིད་རེད། ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་སྟེ། ཨ་ནི་ འདོད་ཆགས་ལ་སོགས་པའི་ཉོན་མོངས་དང་མཉམ་དུ་ཡོད་མཁན་བྱས། དེའི་སྟེང་དུ་བརྟག་དཔྱད་རྩ་ནས་མ་བྱས་པར་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཤེས་བཞིན་མ་ཡིན་པ་ཟེར་གྱི་རེད་ཟེར་བ། ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་པ་དང་མཉམ་དུ་ཡོད་མཁན་བྱས། བརྟག་དཔྱད་རྩ་བ་ནས་མ་བྱས་པར་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་མཁན་གྱི་སེམས་བྱུང་ལ་ཨ་ནི་ཤེས་བཞིན་མ་ཡིན་པ་ཟེར་གྱི་རེད་ཟེར་བ་རེད། འདུག་དེ་རེད། ཁ་སོ་ད་འདི་མ་རེད། རེད་མི་འདུག་འདི་རེད་བ། ཤེས་བཞིན་མ་ཡིན་པའི་མཚན་ཉིད་ཆ་ཚང་དེ་རེད། ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་སྟེ། དེ་ཡི་ལུས་དང་ངག་དང་སེམས་ཀྱི་སྤྱོད་ཡུལ་ལ་མི་ཤེས་འཇུག་པ་ཟེར་འདི་བར་དུ་རེད། ཞེས་སོ། ད་ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་སྟེ་ཟེར་དང་པོར་བཤད། ཨ་ནི་དེས་ལུས་དང་ངག་དང་སེམས་སྤྱོད་པ་ལ་མི་ཤེས་འཇུག་པ་གཉིས་པ་ལ་བཤད། ད་ཡིན་དུས་ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་སྟེ། དེ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་དང་མཉམ་དུ་ཡོད་མཁན་བྱས། དེས་ལུས་དང་ངག་དང་སེམས་ཀྱི་སྤྱོད་པ་ལ་མི་ཤེས་ནས་འཇུག་པ་སྟེ། ཡིན་ན་ཡང་བརྟག་དཔྱད་གང་ཡང་མ་བྱས་པར་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཤེས་བཞིན་མ་ཡིན་པ་ཟེར་གྱི་རེད་ཟེར་བ། ད་ཇི་ལྟར་ཉོན་མོངས་པ་དང་མཚུངས་པར་ལྡན་པའི་ཤེས་རབ་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་དང་མཉམ་དུ་ཡོད་མཁན་བྱས། དེས་ལུས་དང་ངག་དང་སེམས་ཀྱི་སྤྱོད་པ་ལ་མི་ཤེས་འཇུག་པ་སྟེ། བརྟག་དཔྱད་མ་བྱས་པར་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་མཁན་གྱི་སེམས་བྱུང་ལ་ཨ་ནི་ཤེས་བཞིན་མ་ཡིན་པ་ཟེར་གྱི་རེད་ཟེར་བ། དེ་ནས་དེར་བ་ཁ་སོ་རེད། བྱེད་ལས་རེད། ལྟུང་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ། དེ་ནས་ད་ང་ཚོའི་སེམས་ལ་ཤེས་བཞིན་མ་ཡིན་པ་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་བཞག་པའི་ཁྲིམས་དང་འགལ་བའི་སྐྱོན་དེ་ཚོ་འབྱུང་བར་བྱེད་པ་ཡིན་ཟེར་བ་རེད། ལྟུང་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ད་ང་རང་ཚོའི་སེམས་ལ་ཤེས་བཞིན་མ་ཡིན་པ་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བཞག་པའི་ཁྲིམས་དང་འགལ་བའི་སྐྱོན་དེ་ཚོ་ང་རང་ཚོ་ལ་འབྱུང་བར་བྱེད་པ་ཡིན་ཟེར་བ། འོ་འདི་ཤེས་བྱེད་ལས་རེད། དེ་ནས་རྣམ་པར་གཡེང་བ་ད། ཉེ་ཉོན་20་པ་དེ་ར་རྣམ་པར་གཡེང་བ་ཟེར་དེ་རེད། ཉེ་ཉོན་20་པ་རྣམ་པར་གཡེང་བ་ཟེར་དེ། 17་པ་བྱས་19་པ། 20་པ་དེ་རྣམ་པར་གཡེང་བ་རེད། རྣམ་པར་གཡེང་བ་ལ་དྲི་བ་དང་ལན་གཉིས་ཡོད་པ། དང་པོ་དྲི་བ་རེད་བ། དྲི་བ། རྣམ་པར་གཡེང་བ་གང་ཞེ་ན། རྣམ་གཡེང་ཟེར་ན་ག་རེ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པ། དང་པོ་མཚན་ཉིད། འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པའི་སེམས་རྣམ་པར་འཕྲོ་བ་སྟེ། འདི་གཏི་མུག་བཤད་པ་རེད། ལྟེ་བ། དེ་ནི་དེ་ལ་དབྱེ་བ་དང་བཅས་པ་བཤད་པ་རེད། ད་མཚན་ཉིད་དང་དབྱེ་བ། འདོད་ཆགས་དང་ཞེ་སྡང་། ད་དང་པོ་མཚན་ཉིད་བཤད། དེ་ནི་དབྱེ་བ་བཤད། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པའི་སེམས་རྣམ་པར་འཕྲོ་བ་སྟེ་ཟེར་དུས། ཨ་ནི་འགྲེལ་བ་བརྒྱབ་དུས་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པའི་དང་པོར་འགྲེལ། སེམས་རྣམ་པར་འཕྲོ་བ་དེ་གཉིས་པར་འགྲེལ་བ་བརྒྱབ། ཨ་ནི་འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་འདོད་ཆགས་ཞེ་སྡང་གཏི་མུག་རང་ཡིན་པ་ལ་ཟེར་བ་རེད། དེའི་སྟེང་དུ་སེམས་ཀྱི་རྣམ་པར་འཕྲོ་བ་སྟེ། སེམས་ཀྱི་རྣམ་པར་འཕྲོ་བ་སྟེ། དེ་ནས་སེམས་ཀྱི་རྣམ་པར་འཕྲོ་བ་སྟེ། དེ་ནས་དགེ་བའི་དམིགས་ཡུལ་སྟེང་དུ་སྡོད་རོགས་མ་བྱས་པར། དེ་ནས་ཡུལ་གཞན་གྱི་སྟེང་དུ་ཁྱབ་འགྲོ་མཁན་གྱི་སེམས་བྱུང་དེ་ལ་དེ་ནི་རྣམ་གཡེང་ཟེར་གྱི་རེད་ཟེར་བ་རེད། རྣམ་གཡེང་། བྱས་ཙང་དེ་ནི་ཁོ་ཟེར་རེད། སེམས་ཀྱི་རྣམ་པར་ད་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་ཆར་གཏོགས་པའི་ཟེར་ན་དང་པོར་བཤད། སེམས་ཀྱི་རྣམ་པར་འཕྲོ་བ་གཉིས་པར་བཤད། འདོད་ཆགས་ཞེ་སྡང་གཏི་མུག་གི་ཆར་གཏོགས་པ་སྟེ། འདོད་ཆགས་དང་རྩ་བ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པ་ཡིན་མཁན་བྱས། སེམས་ཀྱི་རྣམ་པར་འཕྲོ་བ་སྟེ། ཨ་ནི་རྣམ་པར་འཕྲོ་བ་སྟེ་དེ་དགེ་བའི་དམིགས་ཡུལ་གྱི་སྟེང་དུ་སེམས་དེ་སྡོད་རོགས་མ་བྱས་པར། ཨ་ནི་ཡུལ་གཞན་གྱི་སྟེང་དུ་འཁྱམས་འགྲོ་མཁན་གྱི་སེམས་བྱུང་དེ་ལ་རྣམ་གཡེང་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་རྣམ་གཡེང་དེ་ལ་དབྱེ་ན་དེ་ལྟ་བུའི་རྣམ་གཡེང་དེ་ལ་ཡང་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དབྱེ་ན་དེ་འདི་འདྲ་ཡོད་རེད། ངོ་བོ་ཉིད་ཀྱི་གཡེང་བ་ཟེར་ན། ངོ་བོ་ཉིད་ཀྱི་གཡེང་བ་རང་བཞིན་གྱིས་ཕྱི་རོལ་ཡུལ་འཛིན་མཁན་གྱི་སེམས་བྱུང་དེ་རེད། ངོ་བོ་ཉིད་ཀྱིས་ཟེར་ན། ངོ་བོ་ཉིད་ཀྱི་གཡེང་བ་ཟེར་ན། རང་བཞིན་གྱིས་ཕྱི་རོལ་ཡུལ་འཛིན་མཁན་གྱི་སེམས་བྱུང་དེ་ལ། ད་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་གྱི་རེད། ངོ་བོ་ཉིད་གཡེང་བ། ཕྱི་རོལ་དུ་གཡེང་བ་ཟེར་དུས། ཕྱི་རོལ་དུ་གཡེང་བ་དེ་དགེ་བ་བྱེད་གྲབས་བྱེད་གྲབས། དགེ་བ་བྱེད་གྲབས་བྱེད་གྲབས་བྱེད་པའི་སྐབས་སུ། ཨ་ནི་གཟུགས་མཛེས་པོ་ལ་སོགས་པའི་སྟེང་དུ་སེམས་འཁྱམས་འགྲོ་མཁན་གྱི་སེམས་བྱུང་དེ་ལ་ཕྱི་རོལ་གྱི་གཡེང་བ་ཟེར་གྱི་རེད་ཟེར་གྱི་རེད། ད་འདིར་ཕྱི་རོལ་གཡེང་བ་ཟེར་ན། དགེ་བ་བྱེད་འགྲོ་བྱེད་འགྲོ་དགེ་བ་ཅིག་དཔེར་ན་ཁ་འདོན་འདོན་འགྲོ་འདོན་འགྲོ་བྱེད་དུས་ག་ལ་ཨ་ནི་ད་ལྟ་དེ་མ་ན་ལི་འདྲ་བོ་ཅིག་སྟེང་དུ་སེམས་འགྲོ་སོང་དེ་འདྲས་རེད། ཨ་ནི་ད་དེ་ཕྱི་རུ་གཡེང་བ་ཟེར་ན་དགེ་བ་བྱེད་གྲབས་བྱེད་གྲབས་བྱེད་དགེ་བ་བྱེད་གྲབས་བྱེད་གྲབས་བྱེད་པའི་སྐབས་སུ་ཨ་ནི་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་ལ་སོགས་པའི་སྟེང་དུ་ཨ་ནི་འཁྱམས་འགྲོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཕྱི་རོལ་གྱི་གཡེང་བ་ཟེར་གྱི་རེད་ཟེར་གྱི། ནང་གི་གཡེང་བ་སྟེ། ཨ་ནི་ཏིང་ངེ་འཛིན་ལ་བར་ཆད་བྱེད་མཁན་གྱི་བྱིང་རྒོད་གཉིས་དེ་བྱིང་རྒོད་ཀྱི་སེམས་བྱུང་དེ་རེད་ཟེར། འདི་ཁ་སང་ད་ནི་ངས་ཐོན་ཚར་རེད། ནང་གི་གཡེང་བ་ཟེར་ན་ཏིང་ངེ་འཛིན་ལ་བར་ཆད་བྱེད་མཁན་གྱི་བྱིང་རྒོད་ཀྱི་སེམས་བྱུང་དེ་ནང་གི་གཡེང་བ་རེད་ཟེར་བ་རེད། ཨ་ནི་མཚན་མའི་གཡེང་བ་ཟེར། མཚན་མའི་གཡེང་བ་ཟེར་ན། མཚན་མའི་གཡེང་བ་སྟེ། གཞན་དག་རང་ལ་ཡིད་ཆེས་པའི་གཞན་དག་རང་ལ་ཡིད་ཆེས་པའི་ཆེད་དུ་དགེ་བ་བསགས་པ་དེ་མཚན་མའི་གཡེང་བ་རེད་ཟེར་བ་རེད། ད། སྦྱིན་བདག་ལྟ་བུ་མི་གཞན་དག་རང་ལ་ཡིད་ཆེས་སྐྱེད་པའི་ཆེད་དུ་ཨ་ནི་རང་གིས་དགེ་བ་བསགས་པ་ལྟ་བུ། རང་གིས་མཚམས་འདེབས་པ་ལྟ་བུ། དེ་ནས་དེ་འདྲ་བྱེད་པ་དེ་ཡང་མཚན་མའི་གཡེང་བ་རེད་ཟེར་བ་རེད། ཨ་ནི་གཞན་སྦྱིན་བདག་ལ་སོགས་པ་རང་ལ་ཡིད་ཆེས་སྐྱེད་པའི་ཆེད་དུ་ཨ་ནི་རང་གིས་ཁ་འདོན་འདོན་པ་ལྟ་བུ། རང་གིས་མཚམས་འདེབས་པ་ལྟ་བུ། རང་གིས་དགེ་བ་བསགས་པ་ལྟ་བུ་དེ་མཚན་མའི་གཡེང་བ་རེད་ཟེར། གནས་ངན་ལེན་གྱི་གཡེང་བ་ཟེར་དུས། གནས་ངན་ལེན་གྱི་གཡེང་བ་སྟེ། དེ་ནས་ད་གནས་ངན་ལེན་གཡེང་བ་ཟེར་ན། ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་བྱུང་བའི་བདེ་བ་ལ་ང་དང་ངའི་ཡིན་སྙམ་དུ་ཞེན་པ་དེ་གནས་ངན་ལེན་གྱི་གཡེང་བ་རེད་ཟེར། ཏིང་ངེ་འཛིན་ལ་བརྟེན་ནས་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་བྱུང་བའི་བདེ་བ་ལ་ང་དང་ངའི་ཡིན་སྙམ་དུ་ཞེན་པའི་ཞེན་ཆགས་དེ་གནས་ངན་ལེན་གཡེང་བ་རེད་ཟེར། ཡིད་ལ་བྱེད་པའི་གཡེང་བ་ཟེར་ན། ཡིད་ལ་བྱེད་པའི་གཡེང་བ་དེ། ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་དང་དུ་གཞན་ཉན་ཐོས་ཀྱི་ཐེག་པ་ལ་དགའ་བཅུག་པར་བྱེད། དགའ་བོ་བཟོ་བ་ལྟ་བུ་ལ་ཟེར་གྱི་རེད་ཟེར། ཡིད་ལ་བྱེད་པའི་གཡེང་བ་ཟེར་ན། ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་དེ་ཚོ་གཞན་ཉན་ཐོས་ཀྱི་འབྲས་བུ་ཐོབ་པ་ལྟ་བུ། གཞན་རང་རྒྱལ་གྱི་འབྲས་བུ་ལ་ཨ་ནི་ཐོབ་འདོད་སྐྱེ་བཅུག་པ་ལྟ་བུ་རེད། ད་དཔེར་ན་ཡིན་རྒྱུ། ཡིད་ལ་བྱེད་པ་ཡིན་རྒྱུ་ཐེག་ཆེན་གྱི་རིགས་ཅན་རང་ཡིན་པ་ལ། ཁོ་དེ་ནས་ཐེག་དམན་གྱི་འབྲས་བུ་ཐོབ་འདོད་སྐྱེ་བཅུག་པ། འོ་དེ་སྐྱེ་བཅུག་པ་དེ་ཡིད་ལ་བྱེད་པའི་གཡེང་བ་རེད་ཟེར་བ་རེད། ད་དེ་ནང་ནས་དང་པོ་ངོ་བོ་ཉིད་གཡེང་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ངོ་བོ་ཉིད་གཡེང་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། རྣམ་པར་ཤེས་པའི་ཚོགས་ལྔ་པོ་སྟེ། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་དེ། དེ་ནས་ངོ་བོ་ཉིད་ཀྱི་གཡེང་བ་ཟེར་གྱི་རེད་ཟེར་བ་རེད། ངོ་བོ་ཉིད་གཡེང་བ་ཟེར་གྱི་རེད་ཟེར་བ་རེད། རྣམ་པར་ཤེས་པའི་ཚོགས་ལྔ་པོ་ཟེར། ད་འདི་རྣམ་པར་ཤེས་པའི་ཚོགས་ལྔ་འདི་ག་དུས་ཡིན་ན་ད་འདི་གི་རྣམ་ཤེས་ལྔ་ཡི་འཁོར་དུ་གྱུར་པའི་སེམས་བྱུང་དེ་གིས་ཏིང་ངེ་འཛིན་རྩ་བ་རང་ནས་མི་སྒོམ་པ་རེད། ག་དུས་ནས་ཕྱི་རོལ་ཡུལ་འཛིན་ཚིམ་པ་དེ་གི་རེད། གཡེང་བ་རེད་ཟེར། རང་བཞིན་གྱི་གཡེང་བ་རེད་དེ། རྣམ་པར་ཤེས་པའི་ཚོགས་ལྔ། རྣམ་པར་ཤེས་པའི་ཚོགས་ལྔ་ཟེར་ན་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེ། ལུས་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་དེ། ག་དུས་ཡིན་ན་ཡང་རང་བཞིན་གྱིས་ཨ་ནི་ཕྱི་རོལ་གྱི་ཡུལ་འཛིན་བསྡད་ཀྱི་ཡོད་པ་ཡིན་དུས་ཨ་ནི་ཏིང་ངེ་འཛིན་རྩ་བ་ནས་ལ་འཇུག་གི་མ་རེད། འཇུག་གི་མེད་ཟེར་བ་རེད། འོ་བྱས་ཙང་འདི་ངོ་བོ་ཉིད་གཡེང་བ་ཡིན་ཟེར། ད་ངོ་བོ་ཉིད་གཡེང་བ་ཟེར་ན་རང་བཞིན་གྱིས་ཨ་ནི་ཕྱི་རོལ་གྱི་ཡུལ་འཛིན་བསྡད་མཁན་སེམས་བྱུང་དེ་རེད། དཔེར་ན་མིག་གི་རྣམ་ཤེས་འདྲ་བོ་ཡིན་ན་ད་རང་བཞིན་གྱིས་ཕྱི་རོལ་ཡུལ་འཛིན་མཁན་རེད་བ། ཁོའི་མཉམ་དུ་ཡོད་པའི་སེམས་བྱུང་དེ་ཡང་རང་བཞིན་གྱིས་ཕྱི་རོལ་ཡུལ་འཛིན་བསྡད་ཀྱི་ཡོད་རེད། བྱས་ཙང་རྣམ་པར་ངོ་བོ་ཉིད་གཡེང་བ་རེད་ཟེར་བ་རེད། ལགས་སོ།